ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་དེ་ད་མདང་དགོང་དུ་ང་ཚོ་ཏིག་དེ་རེད་ད་ང་ཚོ་རྒྱལ་སྤྱིའི་གི་དེ་རེད་ད་གནས་ཚུལ་གལ་ཆེ་བོ་ལབ་རེམ་ཏིག་དེ་རེད་འགྱུར་བ་དམིགས་བསལ་བ་རོ་ཞིག་ག་རེ་སླེབས་ལབ་ན། ཨ་ནི་ད་འདི་དེ་ད་ང་ཚོ་རྒྱ་ནག་གི་དེ་ད་ཕྱི་སྲིད་བློན་ཆེན་ཆིན་ཀང་དེ་ཨ་ནི་ད་གང་ད་དེང་སང་ཉེ་ཆར་གང་ད་ད་ཟླ་བ་གཉིས་ཙམ་རིང་ལ་རྦད་དེ་གང་ད་བརླག་འགྲོ་ཡ་བཟོ་འདྲ་ཡིན་ནའང་རེད། ཨ་ནི་ད་མཐའ་མ་དེ་ལ་གང་ད་ཁོ་བརླག་པ་ཙམ་མ་ཟད་ཨ་ནི་ད་དེ་ད་མདང་དགོང་དེ་ད་སྤྱི་ཟླ་བདུན་པ་གི་ཚེས་25གི་ཉིན་དེ་ལ་ཨ་ནི་ད་གང་ད་ཁོ་ཡི་གོ་ས་དེ་ལ་གང་ད་མེད་པ་བཟོས་ཡོད་དེ་རེད་གང་ད་ད། གནས་ཚུལ་ཞིག་ཡོང་བསྡད་ཡོད་རེད་བ། ཨ་ནི་ཁོ་གི་གོ་ས་དེ་མེད་པ་བཟོ་བ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཆིན་ཀང་གི་ཚབ་ལ་ཨ་ནི་འགོ་ནས་ཡང་དེ་ལྟར་ང་ཚོ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཟུར་པ་དེ་འདྲ་ཝང་དབྱི་དེ་ཡང་དེ་རིང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ལ་བདམས་ཡོད་དེ་རིང་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ད་མདང་དགོང་དང་དེ་རིང་ནང་ལ་ཞེ་པོ་ཞིག་གང་ལྟར་ཅིག་དེ་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་འདི་ལ་ཡང་འགོ་ནས་ཨ་ནི་ཡང་དེ་གི་གནས་ཚུལ་གལ་ཆེ་བོ་དེ་སྐོར་ལ་དེ་འདྲའི་བརྙན་ཐུང་ཅིག་བཟོས་ན་བསམས། ད་དེ་ཡང་དེ་རིང་འདི་ལ་དེ་རིང་ང་ཚོ་དམིགས་སུ་བཀར་བྱས་ད་དེ་གི་གནས་ཚུལ་དེ་སྐོར་ལ་ཡང་དེ་རིང་གི་བརྙན་ཐུང་བཟོ་གི་ཡོད། ད་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་སྤྱིར་བཏང་ད་ལྟ་ང་ཚོ་རྒྱ་ནག་འདྲ་བོའི་གང་ལྟར་རྒྱལ་ཁབ་དེ་ནང་ལ་ཆ་བཞག་པ་ན་ཨ་ནི་ད་སྤྱིར་བཏང་གང་ལྟར་དེ་གི་རྒྱལ་ཁབ་དེ་ནང་ལ་ད་གང་ལྟར་ལོ་ལྟར་རེ་བཞིན་དེ་རེད་ད་ང་ཚོ་ཏིག་ད་ང་ཚོ་ཚོང་པ་ཏིག་སྐད་གྲགས་ཆེ་བོ་ཡང་མ་ཏིག་ཚོང་པ་ཕྱུག་པོ་གི་བཟོ་འདྲ་ཡིན་ནའང་རེད། ཡང་མ་ཏིག་གང་ལྟར་ལྟད་མོ་འཁྲབ་མཁན་སྐད་གྲགས་ཆེ་བོ་ཡང་མ་ཏིག་གང་ལྟར་རྩེད་མོ་རྩེ་མཁན་གང་ལྟར་སྐད་གྲགས་ཆེ་བོ་བཟོ་འདྲ་གང་ལྟར་བརླག་འགྲོ་ཡ་འདྲ་བོ་དེ་གང་ལྟར་ད་རྟག་པར་རེ་བཞིན་གང་ལྟར་ཕའི་ནང་ལ་ཡོང་བསྡད་ཀྱི་རེད་བ། ད་དཔེར་ན་དེ་ད་ང་ཚོ། ན་ནིང་དུ་ད་ང་ཚོ་རྒྱ་ནག་གི་ཚོང་པ་སྐད་གྲགས་ཆེ་བོ་དེ་ད་ཇེག་མ་ཡང་ད་གང་ལྟར་བའི་ཟླ་བ་གཉིས་གསུམ་ཅིག་བས་དེ་གར་སོང་མེད་པ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་བ། འོ་དེ་འདྲ་སོང་ཙང་སྤྱིར་བཏང་ད་ང་ཚོ་རྒྱ་ནག་གི་ནང་ལ་དེ་འདྲ་ཡི་ད་གང་ལྟར་མི་གལ་ཆེ་བོ་དེ་འདྲ་བརླག་འགྲོ་བའི་དེ་འདྲའི་གང་ལྟར་ད་གནས་སྟངས་སོགས་ལོ་ལྟར་ཞིག་ཡོང་གི་ཡོད་རེད་དེ། ཡིན་ནའང་ད་ལན་དེ་ད་ང་ཚོ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་བརླག་འགྲོ་བའི་དེ་ཡང་དེ་ཚོ་དང་རྩ་བ་ཉིད་འདྲ་གི་ཡོད་མ་རེད། དེ་ཚོ་ལ་རྦད་དེ་ཁ་ལོ་ང་ཚོ་གལ་ཆེ་བོ་ལབ་དགོས་རེད། ཡང་མ་རེད་དེ་ཚོ་དང་བསྡུར་བའི་ཞེ་དྲག་ཡོད་མ་རེད། ད་རྡོག་རྡོག་ཤོད་ན་ཨ་ནི་ད་ལན་དེ་ད་ཆིན་ཀང་བརླག་འགྲོ་བའི་འདྲ་བོ་དེ་ཨ་ནི་ད་ག་སེ་ང་ཚོ་ད། གནས་ཚུལ་ཆུང་ཆུང་གི་བཟོ་འདྲ་ཡིན་ནའང་རེད། ཡང་མ་ད་ག་སྤྱིར་བཏང་རྩ་བ་ནས་ཆགས་བསྡད་ཀྱི་ཡོད་མ་རེད་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་ལན་དེ་འདྲ་ཆིན་ཀང་བརླག་ཡས་དེ་གི་ཁྲོད་ནས་ཨ་ནི་ང་ཚོ་གི་ངོས་ནས་ད་གང་ལྟར་རྒྱ་ནག་དམར་ཤོག་ཚོགས་པ་ལབ་མཁན་གྱི་ནང་ལ་ད་དེ་རིགས་ཀྱི་དབང་ཆ་གི་འཐབ་རྩོད་ག་རེ་ཡོད་རེད། ཡང་མ་ནི་ད་ལྟ་རང་གི་དམར་ཤོག་ཚོགས་པ་ཡི་དེ་རིགས་ཀྱི་ད་ཆབ་སྲིད་ཀྱི་ད་གང་ལྟར་ཕའི་ང་ཚོ་ཁ་ལོ་ད་དེ་གནས་སྟངས་དེ་ག་འདྲ་འགྲོ་ཞིག་འགྲོ་གི་ལབ་མཁན་དེ་ག་ལ་གང་འཚམ་ད་ང་ཚོ་གི་ཚོད་དཔག་བཟོ་འདྲ་བྱས་ཡིན་ན་རེད། ཡང་མིན་ན་ག་ལ་གང་འཚམ་ཅིག་ད་ཅིག་སྦྱང་ང་ཡིན་པ་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་འདི་ལ་ཡང་འགོ་ནས་དེ་ལྟར་ཆིན་ཀང་བརླག་ཡ་དེ་སྐོར་ལ་དེ་འདྲའི་བརྙན་ཐུང་བཟོས་པ་ན་རྒྱ་ཆེ་ཡང་མི་མང་པོ་ཞེ་པོ་ཅིག་ལ་གང་ལྟར་ཕན་ཅིག་ཐོགས་ཀྱི་རེད་བསམ་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་ལ་ང་ཚོ་མདང་དགོང་དང་དེ་རིང་དུས་སུ་ནང་ལ་ཨ་ནི་ད་དེ་ང་ཚོ་རྒྱ་ནག་གི་དེར་ཕྱི་སྲིད་བློན་ཆེན་ཆིན་ཀང་བརླག་འགྲོ་བའི་དེའི་སྒང་ལ་ཨ་ནི་ད་དེ་རིང་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མིན་ན་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཅིག་ད་བསམ་ཚུལ་འདྲ་མ་འདྲ་ལས་ཡང་མིན་ན་ཁོང་ཚོ་གི་ཚོད་དཔག་འདྲ་མ་འདྲ་བྱེད་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མིན་ན་དེའི་ཆབ་སྲིད་དཔྱད་པ་བྱེད་མཁན་དེ་ཚོ་ཡང་ད་གང་ལྟར་ནམ་རྒྱུན་དུ་གང་ལྟར་རྒྱ་ནག་གི་དེ་རེད་ད་ང་ཚོ་ཆབ་སྲིད་སྒང་ལ་ཉམས་ཞིབ་བྱེད་མཁན་དེ་རེད་ཅིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་རྩ་ནས་ཡང་ང་ཚོ་འདྲ་མ་འདྲ་སྦྱང་ང་ཡོད་སོང་ཙང་ཨ་ནི་ད་དེ་རིང་འདི་ལ་ངས་དེ་རེད་ད་གང་ལྟར་ད་ལྟ་འདི་ག་རེ་ཟ། ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་བརླག་འགྲོ་ཡ་དེ་སྒང་ལ་ཡང་འགོ་ནས་དེ་རིང་བརྙན་ཐུང་ཅིག་གང་ལྟར་བཟོ་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། དེ་བྱས་ད་དང་པོ་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་འདི་འགོ་མ་བཙུགས་ཁ་སྔོན་ལ་ཡང་ང་དེ་ལ་སྐད་ཆ་ཞིག་ག་རེ་ལབ་སྙིང་བྲོ་སོང་ལབ་ན། ཨ་ད་ད་ལྟ་སྤྱིར་བཏང་དེ་ད་ངའི་བརྙན་ཐུང་ཟེར་ནས་མི་ག་ལ་གང་འཚམ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་ན་དེ་ཡོང་བ་ནང་ལྟར་གྱི་ད་ངའི་བརྙན་ཐུང་ནང་ལ་ཡང་དེ་ཚོགས་ཞུགས་བྱེད་མཁན་དེ་ད་ཞེ་དྲག་ཞིག་གང་ལྟར་སླེབས་ཀྱི་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གལ་སྲིད་ད་ལྟ་ངའི་བརྙན་ཐུང་ལྟ་མཁན་གྱི་དེ་ཚོ་ངས་ན་ཡང་ང་ཏིས་གང་ལྟར་ཕན་བཟོ་འདྲ་ཐོགས་ཀྱི་ཡིན་ན་རེད། ཡང་ངའི་བརྙན་ཐུང་འདི་སྦྱང་ང་བཟོ་འདྲ་ཡིན་ན་ཨ་ནི་ཚོགས་ཞུགས་བྱེད་ཐུབ་ན་ཨ་ནི་ང་ཚོ་ཕན་ཚུན་གཉིས་ཆ་ལ་བརྒྱ་ཆ་100གི་དེ་རིང་ཕན་ཐོགས་བྱེད་ཡ་བསམ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར། ཚང་མ་ངོས་ནས་དེ་རིང་གི་ཚོགས་ཞུགས་བྱེད་མཁན་དེ་རིང་གང་ལྟར་རེ་བ་འདྲ་བོ་ཅིག་བརྒྱབ་བསྡད་ཡོད་རེད་བ། དེ་བྱས་ད་དེ་རིང་འདི་ལ་ད་ང་ཚོ་གི་ད་བརྙན་ཐུང་གི་བརྗོད་གཞི་གཙོ་བོ་འདི་ད་ག་རེ་སྐོར་ལ་བྱས་ལབ་ན། ཨ་ནི་ད་འདི་ད་ལྟ་ང་ཚོ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ད་ལྟ་ཆིན་ཀང་དེ་རིང་བརླག་འགྲོ་ཡ་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ད་དང་པོ་དེ་ལ་ད་ང་ཚོ་ག་རེ་ད་འདི་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་དེ་གང་འདྲ་བརླག་རེད། བརླག་དགོས་སྒང་ལ་རྒྱུ་མཚན་ག་རེ་ག་རེ་ཡོད་རེད། ཡང་མ་བརླག་དགོས་སྒང་ལ་དེ་འདྲ་གི་བསམ་ཚུལ་གི་བཟོ་འདྲ་དང་ཡང་མ་དེ་འདྲ་གི་ཚོད་དཔག་གི་རྒྱུ་མཚན་ག་རེ་ག་རེ་བྲིས་ལབ་མཁན་དེ་མགོ་མ་ཚོས་ཁ་སྔོན་ལ་ད་དང་པོ་དེ་ལ་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ཆིན་ཀང་ལབ་མཁན་གྱི་ཁོ་རང་མི་དེ་སུ་རེད། རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཆིན་ཀང་དང་ད་ལྟ་རྒྱ་ནག་དམར་ཤོག་ཚོགས་པ་གཉིས་བར་ལ་འབྲེལ་བ་ག་རེ་ཡོད་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཆིན་ཀང་དང་ད་ལྟ་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་བར་ལ་ག་རེ་འབྲེལ་བ་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ཆིན་ཀང་ལབ་མཁན་གྱི་དེ་འདྲ་གི་ལོ་གཞོན་གཞོན་ཅིག་ལ་ཨ་ནི་རྒྱ་ནག་དམར་ཤོག་ཚོགས་པའི་ནང་ལ་དེ་འདྲ་གི་གོ་ས་མཐོ་བོ་ཞིག་ག་འདྲ་སེ་རག་རེད་ལབ་མཁན་ང་ཚོ་ཅིག་གོ་ཚུལ་རེད་བ། འོ་དེ་ཚོ་ཞིག་གོ་ཚུལ་བ་ན་ཨ་ནི་གཞི་ནས་ད་ད་ལྟའི་ཆར་ཆིན་ཀང་ལ་དཀའ་ངལ་ག་རེ་འཕྲད་རེད། ཨ་ནི་ཆིན་ཀང་གོ་ས་ནས་ག་རེ་ཅིག་མེད་པ་བཟོས་ལབ་མཁན་ཚོའི་སྒང་ལ་རྦད་དེ་ང་ཚོ་རྒྱུ་མཚན་ཞིག་ཏག་ཏག་ཅིག་འཁྲུལ་མེད་ན་ཡང་ང་ཚོ་ཏིས་གང་ལྟར་ཕྱོགས་གཞན་མ་ཅིག་ནས་ཡང་ཏིས་གང་ལྟར་གོ་ཚུལ་ཁྱད་པར་བཟོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ང་ཚོ་དེའི་སྐོར་ལ་ཅིག་གོ་ཚུལ་ན་བསམ་ཚུལ་རེད་བ། ད་དེ་ཡང་སྤྱིར་བཏང་དེ་ང་ཚོ་ཆིན་ཀང་ཁོ་རང་གི་དེར་མི་ཚེ་ལོ་རྒྱུས་ལ་ཅིག་ལྟ་ག་འགྲོ་ཡི་སྐབས་སུ་ཡང་རྦད་དེ་ང་ཚོ་རྦད་དེ་ཞེ་པོ་ཐག་རིང་དུ་འགྲོ་མ་རེད། ཁོ་ག་པར་སྐྱེས་རེད། ཨ་ནི་ཁོ་ཆུང་དུས་ག་རེ་ག་རེ་བྱས་དེ་འདྲ་གས་ལྟ་གས་ཟེར་མ་རེད་བ། ད་དེ་ང་ཚོ་ག་ཚོད་ལྟ་བ་ལ་ན་ཨ་ནི་ཆིང་ཀང་འགྲོ་ཁོ་རང་ཆ་བཞག་པ་ན་ཨ་ནི་ད་ཁོ་རང་སྤྱིར་བཏང་ག་ད་ཆུང་དུས་སློབ་གྲྭ་ག་བ་དང་སློབ་སྦྱོང་ག་རེ་བྱས་ཡིན་ན་མ་ན་ག་ད་ཁོ་རང་གི་ད་ང་ཚོ་མཐོ་སློབ་ར་འོ་རེད་ཡང་ན་ཁོ་རང་གི་དེ་གང་ད་སློབ་སྦྱོང་དེ་གང་ཚོ་ལྟེ་བ་འདྲ་བོ་དེ་ག་རེ་གང་ལ་བྱས་ལ་ན་ཨ་ནི་ད་དུས་ད་ལྟ་ང་ཚོ་དབྱིན་ཇིའི་སྐད་དང་མ་སོང་ན། International Relationship སྒང་ལ་ཁོ་ཡིས་སློབ་སྦྱོང་བྱས་རེད་བ། ཨ་ནི་International Relationship ལབ་ཡི་ག་ས་ད་ཏོག་དེ་ཏོག་ཏོག་ཐད་ཀར་ག་ཅི་ལབ་ན་ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་དང་འབྲེལ་བ་ཅིག་ཆགས་ཏེ་ད་ཏོག་ཏོག་བཤད་ན་རྒྱལ་ཁབ་ཕན་ཚུན་བར་ལ་ག་འདྲ་འབྲེལ་བ་བཞག་དགོས་རེད། ཡང་མིན་ན་རྒྱལ་ཁབ་ཕན་ཚུན་བར་ལ་ཕར་སུ་དེ་རེད་ང་ཚོ་ག་ལ་ད་ཚོང་ག་འདྲ་རྒྱག་དགོས་རེད། ཨ་ནི་ཆབ་སྲིད་སྒང་ནས་ག་འདྲ་འབྲེལ་བ་བྱེད་ལ་འགྲོ་བ་འོ་དེ་ཚོ་སྒང་ལ་ཨ་ནི་ཁོ་རང་དེ་འདྲ་གི་སློབ་སྦྱོང་ཤུགས་ཆེ་བོ་བྱས་ཡོད་ཀྱི་བྱས་རྒྱུ་དེ་འདྲ་ག་འདྲ་མི་ཞིག་ཆགས་བསྡད་འདུག་བ། འོ་དེ་གི་ཤུགས་ལ་ད་གང་ལྟར་ག་རེ་ཡིན་ནའང་མ་ལ་གང་ལྟར་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིང་ཀང་དེ་གང་ལྟར་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་སྒང་ལ་ག་ལ་གང་འཚམ་ཙམ་མ་ཡིན་པ་གང་ལྟར་མཁས་དབང་གི་བཟོ་འདྲ་ཞིག་ཡིན་པ་དེ་ད་དང་པོ་དེ་ནི་ང་ཚོ་ཧ་གོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ཁོ་རང་སློབ་གྲྭ་ཐོན་ཚར་རེའི་རྗེས་ལ་ད་གང་ལྟར་ཕེབས་ད་ལྟ་རྒྱ་ནག་གི་ནང་ལ་ཁོ་རང་གི་ད་ལས་ཀ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱས་ཤག་བ། ཨ་ནི་དེའི་ནང་ལ་ད་གང་ལྟར་ལས་ཀ་འདྲ་མ་མང་པོ་བྱས་ན་ད་ཁོ་རང་ད་གཙོ་བོ་དེ་ག་རེ་ང་ཚོ་ག་རེ་ཧ་གོ་ལབ་ན་ཨ་ནི་ཁོ་རྒྱ་ནག་དམར་ཤོག་གི་ནང་ལ་ད་ལས་ཀ་ག་རེ་ག་རེ་བྱས་མེད་ནི་ང་ཚོ་ཅིག་གོ་སེ་དེ་གལ་ཆེ་ཆེ་རེད་བ། ཨ་ནི་ད་རྒྱ་ནག་དམར་ཤོག་གི་ནང་ལ་འགྲོ་ཆགས་ན་ཨ་ནི་ཁོ་རང་གི་ལས་ཀ་དེ་ད་ཁོ་རང་གི་ལས་ཀ་གཙོ་བོ་དེ་ཨ་ནི་ད་དེ་ད་ཁོ་རང་གི་སློབ་སྦྱོང་བྱས་པ་ནང་ལྟར་གི་ད་མང་ཆེ་བ་ད་རྒྱ་ནག་གི་དེ་རེད་ད་ང་ཚོ་ཕྱི་སྲིད་ཀྱི་ནང་ལ་ཁོ་རང་གི་ལས་ཀ་བྱས་ཤག་བ། ད་དེ་ང་ཚོ་ད་ཕྱི་སྲིད་ལས་ཀ་སོགས་ད་ང་ཚོ་ཨིན་ཇི་གི་ཤོད་ན། Foreign Affair ལབ་དགོས་རེད་བ། Foreign Affair ལབ་བ། Foreign Affair ལབ་སྐབས་སུ་ད་ང་ཚོ་ཕྱི་ལོགས་ཀྱི་དེ་རིགས་ཀྱི་ད་གནད་དོན་དང་ཕྱི་ལོགས་སྒང་ལ་ག་འདྲ་འབྲེལ་བ་ཞིག་དེ་རིགས་ཀྱི་ད་ཕའི་ལས་ཁུངས་ཆགས་འདུག་བ། འོ་ད་དེའི་ནང་ལ་ཁོ་རང་གིས་གང་ལྟར་ད་ཕའི་འགན་འཁུར་བྱས་ལས་ཀ་མང་པོ་བྱས་བྱས་རེད་བ། ཨ་ནི་དེ་ལས་ཀ་དེ་ནས་གང་ལྟར་ཁོ་རང་གོ་ས་དེ་ག་ལེ་ག་ལེ་འཕར་བྱས་ད་ཚ་མཐའ་མ་དེ་ལ་གང་ལྟར་ད་མཚམས་མཚམས་ད་ང་ཚོ་དེ་ཕྱི་སྲིད་ཀྱི་དེ་རེད་ད་ང་ཚོ་ཁ་ལ་ང་ཚོ་མགྲིན་ཚབ་པ་སོགས་ལ་བྱས་ཤག་ཨ་ནི་དེ་མགྲིན་ཚབ་པ་བྱས་པ་ཙམ་མ་ཟད་ཨ་ནི་ཕལ་ཆེར་ད་ང་ཚོ་ཉིས་སྟོང་ཕལ་ཆེར་ད་15ནས་ཕལ་ཆེར་18དེ་འདྲའི་བར་ལ་ཁོ་རང་རྦད་དེ་དེ་འདྲ་ཕྱི་སྲིད་བློན་ཆེན་གཞོན་པ་སོགས་ལ་ད་དེ་འདྲ་ཡང་ཁོ་རང་གང་ལྟར་ཕེབས་ན་ཅིག་བྱས་ཤག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ན་ཁོ་རང་གི་དེ་རེད་ད་རྒྱ་ནག་དམར་ཤོག་ཚོགས་པ་ནས་ལས་ཀ་འགོ་བཙུགས་ས་དེ་ད་གང་ལྟར་ཁོ་རང་གི་སློབ་སྦྱོང་བྱས་པ་ནང་ལྟར་གྱི་ཨ་ནི་ཕྱི་སྲིད་དང་འབྲེལ་བའི་ཐོག་ནས་གང་ལྟར་ད་སློབ་སྦྱོང་དེ་ཤུགས་ཆེ་བོ་བྱས་ནས་གང་ལྟར་ག་རེ་དེ་ལས་ཀ་དེ་ཤུགས་ཆེ་བོ་བྱས་ནས་གང་ལྟར་ཁོ་རང་ཅིག་ཡར་སླེབས་རེད་བ། ཨ་ནི་དེ་གི་རྗེས་ལ་ད་མཐའ་མ་དེ་ལ་ཁོ་རང་ཕན་ད་དེ་ག་རེ་ཟེར་ང་ཚོ་དེ། དབྱིན་ཇི་གི་ཡང་དེ་འདྲའི་ད་ང་ཚོ་ད་དབྱིན་ཇི་ནང་ལ་ཡོད་དེ་རེད་རྒྱ་ནག་གི་གཞུང་ཚབ་ཡོད་རེད་བ། འོ་དེའི་ནང་ལ་གང་ལྟར་གཞུང་ཚབ་ཀྱི་གང་ལྟར་ལས་ཀ་ཅིག་གང་ལྟར་ཁོ་རང་ཤུགས་ཆེ་བོ་བྱས་ཡོད་དེ་རེད་གང་ལྟར་ད་དེ་བྱས་ད་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་གི་རྗེས་ལ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་དེ་ད་ལྟ་ཁོ་རང་ད་ལྟ་ཕལ་ཆེར་ད་ལྟ་2019ད་ནོར་མེད་ན་ད་2019ཟེར་ན་ད་ལྟ་2022ཟེར་བར་དུ་ཨ་ནི་ཁོ་རང་ད་ལྟ་ད་ང་ཚོ་ག་རེ་ཟེར་ན་དེ་ཨ་རི་གི་ནང་ལ་དེ་རེད་རྒྱ་ནག་གི་ད་གང་གཞུང་ཚབ་དེ་ཁོ་རང་གི་བྱས་ཏེ་ད་དོ་ཤོད་ན་ཁོ་རང་ད་ལྟ་རྒྱ་ནག་གི་ནང་ལ་དེ་རེད་ཕྱི་སྲིད་ལས་ཁུངས་ནང་ལ་ད་དེ་རེད་ང་ཚོ་མགྲིན་ཚབ་པ་སོགས་ཡིན་ན་རེད་དེ་འདྲའི་ག་ད་ལས་ཀ་བྱས་ནས་ཐད་ཀར་ཁོ་རང་ད་ལྟ་ཨ་རི་ནང་སླེབས། ཨ་རི་ནང་སླེབས་བྱས་ནི་ཁོ་རང་ཕའི་ལས་ཀ་ག་རེ་བྱས་ལབ་ན་ཨ་ནི་རྒྱ་ནག་གི་གཞུང་ཚབ་ཀྱི་ལས་ཀ་དེ་བྱས་རེད་བ། འོ་དེ་བྱེད་ཡོད་སྐབས་སུ་ཨ་ནི་ད་ཁོ་ཡི་དེས་གང་ལྟར་ལས་ཀ་དེ་ཚོ་གང་ལྟར་ཚགས་ཚུད་ཞེ་པོ་བྱས་ཡིན་ན་རེད། ཡང་མིན་ན་གང་ལྟར་ལས་ཀ་དེ་དེས་གང་ལྟར་ག་ལོ་ད་མི་གཞན་དང་མ་འདྲ་བ་ཅིག་ཁོ་རང་གི་བརྒྱ་ཆ་100གང་ལྟར་ཅིག་བྱས་ཟེར་བ། ད་དེ་ཡང་དཔེར་ན་དེའི་སྐབས་སུ་དཔེར་ན་ད་ལྟ་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་དེ་ཕར་ཨ་རི་དེ་ཚོ་ལ་འགྲོ་ཡི་སྐབས་སུ་ཨ་ནི་ག་དུས་ན་ཁོ་རང་མཉམ་དུ་ཡོད་ད་ལྟ་དེ་ག་རེ་ཟ་ཆིང་ཀང་དེ་མཉམ་དུ་ཡོང་དེ་རེད་བ། འོ་དེ་ཚོ་ནས་བཟུང་དེ་ད་གང་ལྟར་ཞི་ཅིན་ཕིང་དང་ད་ལྟ་ག་རེ་ཟ་ང་ཚོ་ཆིང་ཀང་གཉིས་བར་ལ་གང་ལྟར་འབྲེལ་བ་དེ་ཡོང་བ་འགོ་ཚུགས་ཀྱི་རེད་བ། ད་སྤྱིར་བཏང་དེ་ཙམ་མ་ཡིན་པ་གང་ལྟར་སྔོན་མ་རང་ད་ལྟ་རྒྱ་ནག་གི་ཕའི་ང་ཚོ་ཕྱི་སྲིད་ལས་ཁུངས་ནང་ལ་གང་ལྟར་ལས་ཀ་བྱེད་སྐབས་སུ་དེ་ཚོ་རང་ད་ཞི་ཅིན་ཕིང་དང་འབྲེལ་བ་ཡོད། ད་ལོ་བཤད་ན་ཞི་ཅིན་ཕིང་འདྲ་བོ་ཆ་བཞག་ན་སྔོན་མ་2012ནས་བཟུང་བྱས་ད་གང་ལྟར་རྒྱ་ནག་གི་དེ་རིང་གི་སྲིད་འཛིན་གྱི་བཟོ་འདྲ་ཆགས་བསྡད་རེད་བ། འོ་དེ་ཚོ་ནས་བཟུང་བྱས་ཁོ་གཉིས་བར་ལ་ད་འབྲེལ་བ་དེ་ཡོང་བསྡད་རེད་བ། ཨ་ནི་དེ་ཡོང་བ་ཙམ་མ་ད་མཐའ་མ་དེ་ལ་གང་ལྟར་ཕའི་ད་ཉིས་སྟོང་ཕལ་ཆེར་19ཙམ་ནས་གང་ལྟར་2022བར་དུ་ད་གང་ལྟར་ད་ལྟ་དེ་ག་རེ་ཟ་ང་ཚོ་ཨ་རི་གི་གཞུང་ཚབ་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཁོ་རང་གི་རྦད་དེ་ལས་ཀ་དེ་ལོགས་ཀ་ཞེ་པོ་བྱས་མ་ལས་ཀ་དེ་རྦད་དེ་ད་ང་ཚོ་ག་ལོ་ད་དཔེ་དེ་གང་ལྟར་ཞི་ཅིན་ཕིང་མིག་ལ་ཏག་ཏག་འགྲོ་གི་རེད་བརྒྱ་ཆ་100ཁོ་རང་གིས་ཅིག་བྱས་ཟེར་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་དཔེར་ན་དེ་གི་དེ་ལ་ཏིག་འགྲེལ་བཤད་གཏིང་ཟབ་རྒྱག་ན་ཨ་ནི་དེའི་སྐབས་སུ་ད་ལྟ་ང་ཚོ་ད་ལྟ་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་དེ་རེད་ད་ཕྱི་ཕྱོགས་ལ་འཛིན་རྒྱུ་གི་སྲིད་ཇུས་ཅིག་ཡོད་རེད་བ། ཨ་ནི་དེ་ཡིན་ནའང་རེད་ཡང་མ་སྤྱིར་བཏང་ད་ལྟ་རྒྱ་ནག་དམར་ཤོག་གི་དེ་རིགས་ཀྱི་ད་ཕྱི་ཕྱོགས་ལ་འཛིན་རྒྱུ་གི་སྲིད་ཇུས་དེ་དེའི་སྐབས་སུ་གང་ལྟར་ཞེ་པོ་ཞེད་སྣང་ཚ་པོ་ཞིག་བརྩིས་བསྡད་ཀྱི་རེད་བ། ད་དེ་ཡང་དེའི་སྐབས་སུ་ད་ལྟ་ང་ཚོ་རྒྱལ་སྤྱིའི་གི་ཆབ་སྲིད་མཁས་དབང་ཡིན་ནའང་རེད་ཡང་མ་རྒྱལ་སྤྱིའི་གི་གནས་ཚུལ་དབྱེ་ཞིབ་པ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་རྒྱལ་ཁབ་མང་པོ་ཞིག་གིས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ག་ནི་ད་ལྟ་དེ་ག་རེ་ཟེར་ད་དེ་ཞི་ཅིན་ཕིང་གི་དེ་རིང་ཕྱི་ཕྱོགས་ཀྱི་སྲིད་ཇུས་དེ་ལ་ག་ལབ་ཟེར་ན། Wolf Warrior ལབ། Wolf Warrior ལབ། Wolf Warrior ལབ་སྐབས་སུ་ད་རྡོག་རྡོག་ཟེར་ན། ཕྱི་ལོགས་ཀྱི་ཆབ་སྲིད་དེ་རྦད་དེ་སྤྱང་ཀི་ནང་ལྟར་གྱི་དེ་འདྲ་གི་ཞེད་སྣང་ཚ་པོ་འདུག་ལ་གང་ལྟར་ད། ཞེད་སྣང་ཚ་པོ་ཡང་མ་དེ་འདྲ་གི་གཡོ་སྒྱུ་ཚ་པོ་ཞེ་པོ་ཞིག་གང་ལྟར་འདུག་ལ་བ། འོ་དེའི་སྲིད་ཇུས་དེ་ཟིན་སྐབས་སུ་ད་དེའི་སྲིད་ཇུས་ཟིན་མེད་དེ་གང་ལ་ད་བརྒྱ་ཆ་100གང་ལྟར་ཅིག་ཆིང་ཀང་གི་གང་ལྟར་ད་རོགས་པ་ཤུགས་ཆེ་བོ་བྱས་ཡོད་ཡང་མ་ཆིང་ཀང་གི་གང་ལྟར་གཞོགས་འདེགས་ཞེ་པོ་བྱས་ཡོད་དེ་ཨ་ནི་གང་ལྟར་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་བ། ད་དེ་ཡང་དེ་སྐབས་ད་ལྟ་དེ། ཞི་ཅིན་ཕིང་གིས་དེ་རིང་ང་ཚོ་ག་རེ་ཟེར་དེ། དེ་གི་ད་ཕྱི་ཕྱོགས་ཀྱི་སྲིད་ཇུས་དེ་ཡང་ག་ད་སྤྱིར་བཏང་རྒྱལ་སྤྱི་ལ་ཟིན་གྱི་ཡོད་དེ་ཡིན་ན་ད་ དེ་ས་གཙོ་བོ་དེ་གང་ལྟར་ཨ་རི་ལ་དེར་གྱི་ཡོད་དེ་སྐབས་ད་དེ་གི་སྲིད་ཇུས་ཞེད་སྣང་ཚོ་དེ་དཔེར་ན་ད་ང་ཚོ་ད་སྤྱང་ཀི་གི་སྲིད་ཇུས་དེ་ག་བ་བསྟན་གྱི་ལ་ཟེར་ན་ད་སྤྱང་ཀི་གི་སྲིད་ཇུས་དེ་ག་བ་བསྟན་གྱི་ལ་ན་ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་གཅིག་རེད། ད་ལྟ་ཤར་ཨེ་ཤི་ཡའི་ནང་ལ་རེད། ཨ་ནི་ད་སྤྱིར་བཏང་གང་ལྟར་ད་ག་ད་འདྲ་མ་རེད་མང་པོ་ཞེ་པོ་གང་ལྟར་དེ་སྲིད་ཇུས་དེ་ཟིན་མི་དགོས་རེད་བ། ཨ་ནི་དེ་ཟིན་མེད་དེ་ས་གཙོ་བོ་དེ་གང་ལྟར་ཨ་རི་ན་ཟིན་དེ་ཨ་རི་ལ་དེར་གྱི་རེད་བ། ཨ་ནི་ཨ་རི་ལ་དེའི་སྐབས་ད་དེའི་སྐབས་ད་ལྟ་ཨ་རི་གི་ད་ལྟ་ནང་ལ་ཡོད་རྒྱུ་དེ་རྒྱ་ནག་གི་ད་ལྟ་ང་ཚོ་ག་རེ་ཟེར་དེ་གཞུང་ཚབ་དེ་ད་ལྟ་ཆིང་ཀང་ཆགས་དེ་ཡོད་རེད་བ། འོ་དེའི་སྐབས་སུ་100%་གང་ལྟར་ད་ཞི་ཅིན་ཕིང་ཕར་ཨ་རི་ལ་འགྲོ་བའི་སྐབས་སུ་ཨ་ནི་ཆིང་ཀང་གི་ངོས་ནས་ཕར་གྲ་སྒྲིག་བྱེད་དང་ཨ་ནི་གྲ་སྒྲིག་བྱེད་ཡ་ཙམ་མ་ཟད་ཨ་ནི་ཕར་གང་ལྟར་ཕའི་ནང་ལ་གང་ལྟར་ད་ཨ་རི་གི་དཔོན་རིགས་དང་ད་ལྟ་དེ་ཞི་ཅིན་ཕིང་གཉིས་ཐུག་པའི་བར་སུ་ད་ཐུག་ལ་ཁོས་ད་གྲ་སྒྲིག་དང་ཁོ་ད་དང་པོ་གཅིག་བྱེད་རེད་བ། འོ་དེ་ཚོ་100%་ཁོ་ཡི་གང་ལྟར་ཞེ་པོ་ཞིག་གང་ལྟར་ཅིག་ཆིང་ཀང་བྱེད་རེད་བ། འོ་དེ་འདྲ་བྱས་པར་བརྟེན་བྱས་ཨ་ནི་ཆིང་ཀང་དེ་ད་གང་ལྟར་ཞི་ཅིན་ཕིང་གི་དེ་རེད་ད་ང་ཚོ་ད་སྐད་ཆ་སྡུག་ས་ནས་བཤད་ན་རྒྱུག་ཁྱི་སོགས་ཀྱི་ཆགས་ད་དུང་ཤོད་ན་གང་ལྟར་རྦད་དེ་ཞི་ཅིན་ཕིང་གི་ཡིད་ཆེས་བློས་འགེལ་ཞིག་ད་དེ་རིགས་ཀྱི་ད་མི་ཅིག་གང་ལྟར་དེ་ཚོ་ནི་ཆགས་ཚར་རེད་བ། ཨ་ནི་དེ་ཆགས་ཚར་རྗེས་ལ་ཨ་ནི་མཐའ་མ་དེ་ལ་ད་ད་ལྟ་ན་ནིང་2022སྐབས་སུ་ད་ང་ཚོ་རྒྱ་ནག་གི་ནང་ལ་དེ་འདྲའི་དམར་ཤོག་གི་དེ་རིགས་ཀྱི་ཚོགས་འདུ་ཤུགས་ཆེ་བོ་ད་ང་ཚོ་ཏང་གི་ཁར་ཚོགས་ཆེན་ལ་ནི་ཚོགས་བྱས་ཨ་ནི་མཐའ་མ་དེ་ལ་ཞི་ཅིན་ཕིང་དེ་གོ་ནི་ད་རྒྱ་ནག་གི་དེ་ཆགས་རོགས་ང་ཚོ་གི་ད་སྲིད་འཛིན་དེ་ད་གང་དེ་གསུམ་པ་ཆགས་རོགས་བ། ཨ་ནི་དེའི་སྐབས་སུ་ད་གང་ལྟར། ཞི་ཅིན་ཕིང་ཁོ་རང་རྒྱ་ནག་གི་སྲིད་འཛིན་ཆགས་པ་ཙམ་མ་ཟད་ཨ་ནི་ཁོ་རང་ལ་རོགས་པ་བྱེད་མཁན་ཡི་ད་ང་ཚོ་གཞུང་གི་དཔོན་རིགས་གལ་ཆེ་ཚང་མ་མགོ་ནས་བདམས་སླེབས་རེད་བ་རེད་བ། ཨ་ནི་དེ་མགོ་ནས་བདམས་སླེབས་སྐབས་སུ་ད་ལྟ་རྒྱ་ནག་གི་སྲིད་བློན་ཡང་འགྱུར་བ་བཏང་ཚར་ནས་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་ཝང་དབྱི་ཡང་ད་འགྱུར་བ་བཏང་རེད་བ། ཨ་ནི་ཝང་དབྱི་འགྱུར་བ་བཏང་ཚར་རྗེས་ལ་ད་ད་ལྟ་ན་ནིང་ད་ལྟ་2022གི་ད་ལྟ་ང་ཚོ་ཌི་སེམ་བར་ཕལ་ཆེར་ད་ལྟ་སྤྱི་ཟླ་12ཀྱི་སྐབས་སུ་ཨ་ནི་ཁོ་རང་ད་ལྟ་ཨ་རི་ནས་གློ་བུར་དུ་གང་ལྟར་ཕར་རྒྱ་ནག་ལ་སྐད་བཏང་རེད་བ། ཨ་ནི་རྒྱ་ནག་ལ་སྐད་བཏང་རྗེས་ཨ་ནི་ཁོ་རང་ཕར་སྐད་བཏང་ཁོ་རང་ག་རེ་ཟེར་ལབ་ན་ཨ་ནི་རྒྱ་ནག་གི་དེར་ཟེར་ད་ང་ཚོ་ག་རེ་ཟེར་དེ་ཕྱི་སྲིད་བློན་ཆེན་ཟེར་བ། ཨ་ནི་ཕྱི་སྲིད་བློན་ཆེན་ཟེར་བ་ཙམ་མ་ཟད་པས་དེ་ཁོ་རང་ད་ལྟ་ད་ང་ཚོ་རྒྱ་ནག་གི་གང་ལྟར་ལོ་70གི་ནང་ལ་ཕྱི་སྲིད་བློན་ཆེན་གཞོན་ཤོས་དེ་ཁོ་རང་ཆགས་ད་པས་དེ་མི་ཤི་ད་གཞོན་ཤོས་ཚ་ཤོས་རེད་བ། ཨ་ནི་དེ་ཆགས་ཡི་སྐབས་སུ་ད་གང་ལྟར་ཁོ་ལ་ཕྲག་དོག་བྱེད་མཁན་ཡིན་ན་རེད་ཡང་མིན་ཁོ་ལ་མ་ལྷོད་དེ། ཡས་གསལ་བོ་གསལ་རྐྱང་ཆེ་རེད། ད་ག་རེ་ཟེར་ན་ཁོ་དེ་འདྲ་གི་མི་གཞོན་ཤོས་ཅིག་ལ་དེ་འདྲ་གི་རྐུབ་བཀྱག་པའི་མཐོ་བོ་ཞེ་བོ་ཞིག་ཁོ་རག་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ལ་ཤིག་ཅག་ནི་ཁོ་ལ་ཕྲག་དོག་བྱེད་མཁན་ཁོ་ལ་མ་དགའ་བ་དེ་100%ཅིག་གང་ལ་ཡོང་བསྡད་རེད་བ། ཨ་ནི་དེའི་མ་དགའ་བ་དང་ཕྲག་དོག་དེ་བྱས་དང་དེ་ད་གང་ལྟར་ད་ལྟའི་ཆ་ལ་ཁོ་རང་བརླག་འགྲོ་ཡས་གང་ལ་ཡང་དེ་དེ་ཡིན་ན་ཕལ་ཆེར་100%ཕལ་གང་ལྟར་ཤུགས་རྐྱེན་ཞིག་ད་100%སྤྲད་ཟིན་རེད་བ། འོ་དེ་འདྲ་སོང་ན་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཆིང་ཀང་ལབ་མཁན་དེ་མི་དེ་སུ་རེད། ཨ་ནི་ཁོ་གི་ལས་ཀ་ག་འདྲ་བྱས་རེད། ཨ་ནི་ཁོ་ད་ལྟ་ང་ཚོ་རྒྱ་ནག་གི་དམར་ཤོག་ཚོགས་པའི་ནང་ལ་ག་འདྲ་སླེབས། དེ་ལས་ཡང་གལ་ཆེ་དེ་གང་ལྟར་དམར་ཤོག་ཚོགས་པ་ཡི་དེ་རིང་གི་གོ་ས་མཐོ་བོ་དེ་ག་ལ་ག་འདྲ་སླེབས། དེ་ལས་ཡང་གལ་ཆེ་དེ་ཞི་ཅིན་ཕིང་དང་ཆིང་ཀང་གཉིས་བར་ལ་འབྲེལ་བ་དེ་ག་འདྲ་ཆགས་མེད། ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་རིང་འདི་ལ་ངས་ཅི་ན་མདོར་བསྡུས་མེད་དུ་བས་དེ་ཚང་མ་དེ་ལ་ད་བཤད་ཐུབ་ཡ་མེད། ཚང་མ་བཤད་ན་ད་བས་དེ་ཁོ་རང་གི་ལོ་རྒྱུས་སྒང་ལ་ཕལ་ཆེར་བརྙན་ཐུང་ཚང་མ་རྫོགས་འགྲོ་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མདོར་བསྡུས་པ་དེ་འདྲ་བཤད་རོགས། ཨ་ནི་དེ་མཉམ་དུ་རུང་དྲ་རྒྱ་སྒོ་ཚད་བསྡད་པ་ན་ཨ་ནི་ཡང་མགོ་ལ་མཆན་བྲིས་ན་ངས་རྗེས་ལ་ཡང་དེ་ད་ཉམས་ཞིབ་སྒོ་ནས་བྱེད་ཐབས་ཤེས་ཤིག་བྱེད་དེ་རེད་བ། འོ་དེ་ཚོ་ད་གང་ལྟར་ག་རེ་ཡིན་ད་ལྟ་ཆིང་ཀང་གི་ལོ་རྒྱུས་མདོར་བསྡུས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གི་རྗེས་ལ་ད་ག་ད་2022ག་ད་སྤྱི་ཟླ་12ནང་ལ་ཁོ་རང་རྒྱ་ནག་གི་ཕྱི་སྲིད་བློན་ཆེན་གསར་པ་ཆགས་ཚར་བ། ཨ་ནི་དེ་ནས་ཆགས་རྗེས་ད་ཁོ་རང་གི་ག་ད་ད་ཕའི་རྒྱ་ནག་གི་ནང་ལ་གང་ལྟར་ལས་ཀ་ཤུགས་ཆེ་མང་པོ་བྱས་རེད་བ། ད་དཔེར་ན་ད་ལྟ་ང་ཚོ་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་མཉམ་དུ་ཐུག་བྱས་དེ་རིང་སྐད་ཆ་བཤད་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ག་ཟེར་ན་དེ། ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཐུག་ནས་སྐད་ཆ་བཤད། ཨ་ནི་དེ་ལ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ད་ལྟ་ཇེ་ཤན་ཀར་དུ་ཐུག་བྱས་གང་ལྟར་ཁོ་ཡིས་ད་སྐད་ཆ་མང་པོ་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་མཚམས་མཚམས་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྒང་ལ་དེ་འདྲ་ང་ཚོ་ག་རེ་ཟེར་ན་དེ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀུན་ནས་ར་ཤི་ཡ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱེད་དགོས་ས། ཨ་ནི་དེ་ལ་ཁོ་ཡིས་པ་དེ་དགག་བྱ་ཤུགས་ཆེ་བོ་རྒྱག་གི་འདུག་ད་དེ་གི་ག་རེ་ཟེར་དེ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ད་ཆིང་ཀང་གི་རེད་བ། ཨ་ནི་དེ་ཙམ་མ་ཟད་ད་ད་ལན་དེ་ད་ཁོ་རང་གི་དེ་ད་ཕྱི་སྲིད་བློན་ཆེན་ད་ཆིང་ཀང་ཁོའི་དེའི་འདི་ནང་ལ་ད་རྒྱ་ནག་གི་ངོས་ནས་ལས་ཀ་ད་ཕྱི་ཕྱོགས་ཀྱི་ལས་ཀ་གལ་ཆེ་ཤོས་ཅིག་ག་རེ་བྱས་ལབ་ན། ཨ་ནི་ད་འདི་ད་ལྟ་ང་ཚོ་ཁ་ཆེ་ལུང་པ་གི་རྒྱལ་ཁབ་གལ་ཆེ་བོ་དེ་ད་སའུ་ཏི་ཨ་རེ་བྷི་ཡ་དང་ཨི་རན་གཉིས་བར་ལ་ཨ་ནི་དེ་བར་འདུམ་སོགས་རྒྱབ་བྱས་ཨ་ནི་ཁོ་གཉིས་ཀྱི་གང་ལྟར་ད་དཀའ་ངལ་ཤུགས་ཆེ་དེ་གང་ལྟར་སེལ་ཐུབ་པ་རང་ཆགས་རེད་བ། ད་དོ་བཤད་ན་ད་ལྟ་ཁ་ཆེ་ལུང་པ་ནང་ལ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ཨི་རན་གཉིས་དེ་དགྲ་དགྲ་ནག་རེད་བ། ཨ་ནི་ཁོ་གཉིས་དགྲ་ཡིན་པ་ཙམ་མ་ཟད་གང་ལྟར་ཁོ་གཉིས་དགྲ་ཡིན་པ་ལ་བརྟེན་བྱས་དེའི་ས་ཁུལ་ནང་ལ་ལོ་ལྟར་རེ་བཞིན་དམག་ཞེ་པོ་ཡོང་བསྡད་ཡོད་རེད་བ། ཨ་ནི་དེའི་གང་ལྟར་དཀའ་ངལ་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཡང་སེལ་ཐུབ་ཀྱི་ཡོད་མ་རེད། ཨ་ནི་མཐའ་མ་ཨ་རི་ཡང་སེལ་ཐུབ་ཀྱི་ཡོད་མ་རེད། གང་ལྟར་ཁོ་གཉིས་དཀྱིལ་མ་ལ་བར་འདུམ་དེ་རྒྱབ་རོགས་རྒྱབ་ཐུབ་རྒྱབ་བྱས་རེད་བ། འོ་དེའི་བར་འདུམ་དེ་གང་ལྟར་མཐའ་མ་དེ་ལ་ཨ་ནི་ཁ་སང་དུ་ད་ལྟ་རྒྱ་ནག་གིས་རྒྱབ་ཀྱི་སེལ་ཐུབ་རེད་བ། ཨ་ནི་དེ་སྤྱིར་བཏང་བར་འདུམ་རྒྱག་ལ་དེ་སེལ་ཡ་དེ་སྒང་ལ་ད་ད་ལྟ་རྒྱ་ནག་ནང་ལ་ཡོད་རྒྱུ་ད་དེ་འདྲའི་ང་ཚོ་ལས་ཁུངས་སོགས་ཡིན་ན་རེད། ཡང་རྒྱ་ནག་ནང་ལ་ཡོད་རྒྱུ་གང་ལྟར་དཔོན་རིགས་མང་པོ་ཡིས་དེའི་སྒང་ལ་གང་ལྟར་ད་ཕའི་ག་ད་ད་དཀའ་ལས་སོགས་དེ་རྒྱབ་ཡ་དེ་ན་གལ་ཆེ་ཤོས་ད་ཁོ་ཕྱི་ཕྱོགས་གལ་ཕྱི་ཕྱོགས་ཀྱི་ཁོ་འབྲེལ་བ་བྱེད་སྐབས་སུ་ད་ཆིང་ཀང་གི་ལས་འགུལ་དེ་གལ་ཆེ་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མེད་གང་ལྟར་ཁོ་རང་གི་དེ་འདྲ་གི་ག་ད་ཏིག་ད་བྱས་རྗེས་ཀྱི་སོར་ཡང་དེ་འདྲ་གི་ལས་ཀ་གལ་ཆེ་བོ་ཞིག་ཁོ་རང་གི་བྱས་ཡ་དེ་ད་དེ་ག་རེ་ཟེར་ཆིང་ཀང་གི་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་མཐའ་མ་ད་གང་ལྟར་རྒྱ་ནག་གི་ངོས་ནས་དཔེར་ན་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གཉིས་བར་ལ་ཡང་ད་གང་ལྟར་བར་འདུམ་ཚོ་རྒྱག་ག་ཡི་དེ་འདྲ་གི་གྲ་སྒྲིག་ཞེ་པོ་བྱེད་བསྡད་ཀྱི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་ད་བར་འདུམ་རྒྱག་ག་ཡི་བཟོ་འདྲ་དང་དེ་རིང་རྒྱ་ནག་གི་སྐུ་ཚབ་བཟོ་འདྲ་ཞེ་པོ་ཞིག་བཏང་ཡ་ལས་ཀ་མང་པོ་ཞེ་པོ་བྱས་སོང་རེད་བ། ཨ་ནི་དེ་གི་ལས་ཀ་དེ་ཚོ་ད་ གྲ་སྒྲིག་བྱེད་མཁན་དེ་གི་ལས་ཀ་འཆར་གཞི་ཚང་མ་བཏིང་མཁན་རྒྱ་ནག་གི་དེ་ཕྱི་སྲིད་ལས་ཁུངས་ལ་བཏིང་གི་ཡོད་རེད། ད་སྤྱིར་བཏང་ཉིན་ལ་བ་ད་ལྟ་དམར་ཤོག་ནང་ལ་ད་ཚང་མ་མཉམ་རུབ་བྱས་དེ་ཡིན་ན་ད་འགན་འཁུར་མཁན་ཤུགས་ཆེ་དེ་ག་ད་ཕྱི་སྲིད་ལས་ཁུངས་ཁོ་ཅིག་ཆགས་དེ་ག་ད་ཁོ་ཕྱི་ཕྱོགས་ཀྱི་ལས་ཀ་སོང་ཙང་ཁོ་ཚོ་ཡི་ག་ད་ཅིག་བྱེད་དགོས་རེད་བ། འོ་དེ་འདྲ་སོང་སྤྱིར་བཏང་ད་ལས་ཆིན་ཀང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཇི་ལིང་གི་ནང་ལ་ད་ཁོ་གི་ལས་ཀ་སོ་ད་ཤུགས་ཆེ་མང་པོ་ཞེ་པོ་ཅིག་བྱས་རེད་བ། ད་ཡིན་ན་དེ་བྱས་ན་ག་ད་མཐའ་མ་དེ་ལ་ད་ད་ལས་དེ་ད་སྤྱི་ཟླ་ད་ང་ཚོ་དྲུག་པ་གི་ཚེས་25་ཙམ་ཨ་ནི་ཆིན་ཀང་ད་བརླག་སོང་བརླག་ཚར་རེད་བ། ཨ་ནི་ད་དེ་ནས་བྱས་ནས་གཞི་ནས་ད་རྒྱ་ནག་གི་ནང་ལོགས་ལ་ད་རྒྱ་ནག་གི་དེ་རེད་ང་ཚོ་ད་ལྟ་གཞུང་གི་གསར་ཁང་སོགས་ཡིན་ན་རེད་ཡང་སྤྱིར་བཏང་ད་ལྟ་རྒྱ་ནག་གཞུང་གི་དེ་འདྲས་ཀྱི་འགྲེལ་བཤད་གས་རྒྱག་གི་ཡོད་མ་རེད། ད་ཆིན་ཀང་ག་པར་འགྲོ་རེད་ཨ་ནི་ཆིན་ཀང་ག་རེ་བརླག་གས་དེ་འདྲས་ཀྱི་ཅིག་ལབ་ཀྱི་ཡོད་མ་རེད། དེ་འདྲས་ཀྱི་ད་ལབ་གས་སང་གས་ཡོད་མ་རེད། རྒྱ་ནག་མི་མང་དེ་འདྲས་དྲི་བ་ཞིག་བཏང་ནི་མ་རེད་བ། འོ་དེ་ལ་དེ་སྐབས་སུ་གས་ལབ་ཡོད་མ་རེད་དེ། ཨ་ནི་ད་ཡིན་ན་དེ་སྐབས་སུ་དཀའ་ངལ་དེ་ག་རེ་འཕྲད་ལབ་ན་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་ད་གསར་ཁང་མང་པོ་ཞེ་པོ་ཞིག་ད་དྲི་བ་ཞེ་པོ་སླེབས་དེ་ད་ཆིན་ཀང་ག་པར་འགྲོ་རེད། ཨ་ནི་ཆིན་ཀང་ག་རེ་བྱས་བརླག་རེད། ཨ་ནི་ཁོ་ལ་དཀའ་ངལ་ག་རེ་འཕྲད་རེད་ཟེར་གང་ལྟར་དེ་འདྲ་གི་ད་ཕེ་ད་དྲི་བ་ཞེ་པོ་ཞིག་སླེབས་བསྡད་ཀྱི་རེད་བ། ཨ་ནི་དེ་དྲི་བ་སླེབས་སྐབས་སུ་ད་མཚམས་མཚམས་ལན་མ་རྒྱག་རང་རྐྱང་རེད་བ། ད་ད་རུང་ཡང་ཅིག་གསང་བཞག་ནས་ཁོ་འགྲིག་གི་ཡོད་མ་རེད་བ། ཨ་ནི་དེ་སྐབས་སུ་ད་དང་པོ་དེ་ལ་ད་ལན་གི་བཟོ་འདྲ་ཁ་ལོ་ཏིས་དང་པོ་དེ་ལ་ད་ལན་ལ་ལན་གས་ཡོད་མ་རེད། དང་པོ་དེ་ལ་ཧ་གོ་གི་མེད་ལབ། ད་དཔེར་ན་དེ་ད་རྒྱ་ནག་གི་དེ་རིང་ང་ཚོ་གཞུང་གི་མགྲིན་ཚབ་པ་དེ་སྐད་ཆ་ག་རེ་ཞིག་བུ་མོ་བྱས་ག་ལ་ཟེར་ན། ད་ཆིན་ཀང་དང་འབྲེལ་བ་ཡོད་གནས་ཚུལ་ང་ཚོ་གས་ཤེས་མེད་ལ་དེ་འདྲའི་ཅིག་ལབ་དེ་རེད་བ། ཨ་ནི་དེ་ལབ་པ་ཡིན་ན་དེ་རྩ་བ་ཉིད་འགྲིག་གི་མ་རེད། དེ་ལན་ཁོ་རང་མ་རེད་བ། ཨ་ནི་དེ་ལབ་པ་ན་འཛམ་གླིང་རྒྱལ་སྤྱིའི་མི་མང་ཁ་བཀག་ཐུབ་མ་རེད་བ། ད་རྒྱ་ནག་མི་མང་ཁ་བཀག་ཐུབ་ཡིན་རེད་བ། འོ་དེ་ལ་སོང་ད་མཐའ་མ་དེ་ལ་ཁོང་ཚོ་འུ་ཐུག་བྱས་ནི་ཁོ་ཚོ་ལན་ག་རེ་སྤྲད་ལབ་ན་ད་ཆིན་ཀང་ན་ཤག་ལབ་ཀྱི་རེད་བ། ཨ་ནི་ད་ན་བ་ཡིན་ན་ཡང་ད་ཟླ་བ་གཅིག་ཙམ་ད་ན་ཡིན་མ་རེད་བ་ལ། ད་ད་དེ་ས་ལ་ད་དེ། གནས་ཚུལ་དབྱེ་ཞིབ་པ་དང་ཆབ་སྲིད་སྒང་ལ་དཔྱད་པ་བཞིན་རྒྱ་ནག་སྒང་ལ་ཉམས་ཞིབ་བཞིན་ཡོད། ད་དེ་དྲི་བ་སླེབས་ཀྱི་ད་ཡ་ན་བ་ཡིན་པ་ཆགས་སོང་རེད་བ། ཡིན་ན་ན་བ་ཡིན་ན་དེ་འདྲ་ཟླ་བ་གཅིག་ཙམ་ད་ནང་ལ་ག་རེ་ལབ་ཀྱི་རེད། ད་ལོ་ཤ་ན་སྤྱི་ཟླ་དྲུག་པ་གི་ཚེས་25་ད་སྤྱི་ཟླ་བདུན་པ་གི་ཚེས་20་ཙམ་ལ་གོ་ཡ་ཚོར་ཡ་གོ་ཡ་མ་རེད་བ། འོ་དེ་འདྲ་སོང་ད་ན་བ་ཡིན་ན་དེ་འདྲ་ད་ཟླ་བ་གཅིག་ད་ནང་ལ་ལྷག་གི་མ་རེད་བ་ལ། ད་སྤྱིར་བཏང་དེ་འདྲ་གཅིག་གཉིས་ཡ་ཁོ་ད་ན་ཅི་ནང་ལ་ལྷག་ག་ཆགས་སོང་རེད་བ། ཡིན་ན་དེ་གི་རྗེས་ལ་ད་ཁོ་ད་ལས་ཁུངས་དང་ནམ་རྒྱུན་ལ་སླེབས་ཀྱི་ཉེན་ར་ཡོད་དེ། རྩ་བ་ཉིད་སླེབས་ཐུབ་ཀྱི་ཡོད་མ་རེད་བ། ད་དེ་སླེབས་མ་ཐུབ་པའི་ད་དེ་དུས་ཚོད་དེ་ག་སོང་ན་དེ་ཆིན་ཀང་བརླག་འགྲོ་བའི་དུས་ཚོད་དེ་སྐབས་སུ་རྒྱ་ནག་གི་ནང་ལ་ད་རྒྱ་ནག་གི་དེ་རིགས་ཀྱི་ཕྱི་ཕྱོགས་ལ་འབྲེལ་བ་བྱས་དེ་རིགས་ཀྱི་དུས་ཚོད་ཧང་སང་གལ་ཆེ་བོ་ཞིག་ཆགས་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་དེའི་སྐབས་སུ་ད་ལྟ་ང་ཚོ་ཨ་རི་ཁོ་རང་གི་ནང་ལ་དེ་འདྲའི་ཨ་རི་གི་དེ་རིགས་ད་བའི་ཌེན་སྲིད་གཞུང་གི་མི་གལ་ཆེ་བོ་ག་ཚོད་ཅིག་དེའི་སྐབས་སུ་ད་རྒྱ་ནག་ལ་འགྲོ་སོང་། ད་དེ་ཚོ་ད་ག་རང་ཁེལ་དེ་རེད་བ། ད་སྤྱིར་བཏང་ད་བུ་ལིན་ཀེན་འགྲོ་བའི་སྐབས་སུ་དེའི་སྐབས་སུ་ཆིན་ཀང་བརླག་ཡོད་མ་རེད། ད་བུ་ལིན་ཀེན་དང་ཆིན་ཀང་ཐུག་ཡོད་རེད་བ། ཨ་ནི་དེ་གི་རྗེས་ལ་ད་ཨ་རི་གི་དེ་རིང་ང་ཚོ་དཔལ་འབྱོར་གྱི་བཀའ་བློན་ད་ལྟ་ཇེ་ནེད་ཡེ་ལེན་འགྲོའི་སྐབས་སུ་ཆིན་ཀང་མཐོང་ཡ་ཡོད་མ་རེད། ད་ག་པར་འགྲོ་ཡོད་མེད་བ། ཨ་ནི་དེ་གི་རྗེས་ལ་ད་ལྟ་ཇོན་ཀ་རི་འགྲོའི་སྐབས་སུ་ཆིན་ཀང་མཐོང་ཡ་ཡོད་མ་རེད་བ། ཨ་ནི་དེའི་རྗེས་ལ་ད་ཨ་རི་གི་ད་མི་གལ་ཆེན་ད་ཁ་སང་ད་ནི་གོ་ལ་བརྙན་ཐུང་ཅིག་ཟིན་ཡིན་པ་ད་དེ་ཀི་སིན་ཇར་འགྲོའི་སྐབས་སུ་ཆིན་ཀང་མཐོང་ཡ་ཡོད་མ་རེད་བ། ཨ་ནི་དེའི་སྐབས་སུ་ག་དུས་ཡིན་ན་ཆིན་ཀང་གི་ཚབ་ལ་ཕེབས། ཆིན་ཀང་གི་ད་ལྟ་ང་ཚོ་ཁ་ལོ་ད་ལས་ཀ་སུས་བྱས་ན་རྟག་པར་ཝང་ཡི་གིས་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ད་དེ་འདྲ་གི་དུས་ཚོད་སྐབས་སུ་ཆིན་ཀང་ན་ཡོང་ན་ད་སྤྱིར་བཏང་མར་འཐེན་གྱི་ཉེ་རེད་བ། དེ་འདྲ་གི་ད་ཁོ་རྦད་དེ་དུས་ཚོད་ད་མ་ཚོ་ཛ་དྲག་པོ་ཆགས་བསྡད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་མཐའ་མ་དེ་ལ་ད་ང་ཚོ་ག་རེ་ཟེར་ན་དེ་ཁ་སང་ད་སྤྱི་ཟླ་བདུན་པ་གི་ད་ཡང་སྤྱི་ཟླ་བདུན་པ་གི་ནང་ལ་ད་ང་ཚོ་ཨིན་ཌོ་ནེ་ཤི་ཡའི་ནང་ལ་དེ་འདྲ་གི་ད་ང་ཚོ་ལྷོ་ཤར་ཨེ་ཤི་ཡའི་དེ་རིགས་ཀྱི་ཚོགས་འདུ་ཧང་སང་གལ་ཆེ་ཚོགས་བསྡད་ཡོད་རེད་བ། ཨ་ནི་དེའི་ནང་ལ་ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཏུ་ཙམ་མ་ཡིན་པ་ཨ་ནི་སྟོབས་ཆེན་རྒྱལ་ཁབ་དེ་རིགས་ཀྱི་ད་ཕྱི་སྲིད་བློན་ཆེན་མང་པོ་ཞིག་དེའི་ཚོགས་འདུར་སླེབས་ཀྱི་ཡོད་རེད། ད་དཔེར་ན་ད་ཨ་རི་གི་ཕྱི་སྲིད་བློན་ཆེན། རྒྱ་གར་གྱི་ཕྱི་སྲིད་བློན་ཆེན། ར་ཤི་ཡའི་ཕྱི་སྲིད་བློན་ཆེན། ཨ་ནི་དེ་དང་སྤྱིར་བཏང་འཇར་པན་དང་ད་ཕྱི་སྲིད་བློན་ཆེན་མང་པོ་ཞིག་སླེབས་ཡོད་རེད་བ། ཨ་ནི་དེ་སླེབས་པ་ཙམ་མ་ཟད་ཨ་ནི་དེའི་ནང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཡང་འགྲོ་ཡ་ཡིན་པ་དེ་གསལ་པོ་གསལ་རྐྱང་ཆགས་ཡོད་རེད་བ། ཡིན་ན་དེའི་སྐབས་སུ་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་འགྲོ་ཐུབ་ཡོད་མ་རེད། ཨ་ནི་ཆིན་ཀང་ཚབ་ལ་སུ་འགྲོ་ལབ་ན་ཝང་ཡི་འགྲོ་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་སྤྱིར་བཏང་ད་ལྟ་ད་རེས་ཨིན་ཌོ་ནེ་ཤི་ཡའི་ཚོགས་འདུ་ནང་ལ་ཨ་ནི་ཨ་རི་གི་ཕྱི་སྲིད་བློན་ཆེན་བུ་ལིན་ཀེན་དང་ཆིན་ཀང་གཉིས་དེའི་ནང་ཐུག་ཡ་ཡིན་པའི་གྲ་སྒྲིག་ཚང་མ་སྔ་ས་ནས་ཡར་དེ་ཡིན་ན་ད་གལ་ཆེ་ཐུབ་ཆིན་ཀང་ཡོད་མ་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ད་ལན་ད་ལྟ་སྤྱི་ཟླ་བདུན་པ་གི་ཚེས་10་གི་ཉིན་དེ་ལ་ཨ་ནི་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེ་རིང་ང་ཚོ་ད་ལྟ་ང་ཚོ་ཕྱི་ཚོགས་པ་ལ་དེ་འདྲ་གི་ད་ང་ཚོ་མི་གལ་ཆེ་ད་ལྟ་ཇོ་སེབ་བོ་རེལ་དེ་རྒྱ་ནག་ལ་འགྲོ་ཡ་ཡིན་པའི་སྐད་ཆ་བཤད་ཡ། རྒྱ་ནག་འགྲོ་བ་ཙམ་མ་ཟད་ཨ་ནི་ཕིའི་ནང་ལ་དེ་འདྲ་རྒྱ་ནག་གི་ད་ལྟ་ཕྱི་སྲིད་བློན་ཆེན་ཡང་ཆིན་ཀང་སྒོ་ནས་ཐུག་ཡ་ཡིན་པའི་དེ་རེད། སྐད་ཆ་བཤད་རེད་བ། ཨ་ནི་དེ་གི་ཐུག་ཡ་དེ་ན་ཡང་ད་ང་ཚོ་ཨི་ཇི་སྐད་ཐོག་ནས་ཀེན་སལ་དང་ད་དེ་ཡོང་གི་ད་ད་ལན་དེ་ཡོང་ཐུབ་ས་མ་རེད་བ། འོ་དེ་འདྲ་གི་གང་ལྟར་ད་གནས་ཚུལ་དུས་ཚོད་གལ་ཆེ་བོ་ཞིག་སྐབས་སུ་ཨ་ནི་ཆིན་ཀང་བརླག་རེད་བ། ཨ་ནི་བརླག་ཡ་ན་སྤྱིར་བཏང་དེ་འདྲ་དུས་ཚོད་གལ་ཆེ་བོ་སོང་ཙང་ཨ་ནི་ཁོ་དེ་འདྲ་གཉིས་ནང་ལ་ན་ཁོ་མར་འཐེན་གི་ཉེ་རོགས་ཟེར་རྩ་བ་ཉིད་འཐེན་ཐུབ་ཡ་མ་རེད་བ། འོ་དེ་འདྲ་གནས་སྟངས་ཤིག་ལ་ཞིག་བྱས་ད་རྙོག་དྲ་མང་པོ་ཞིག་ཡོང་ཡ་ད་གང་ལྟར་ཕེ་གླེང་སློང་མང་པོ་ཞིག་བྱུང་རེད་བ། ཨ་ནི་དེ་བྱུང་སྐབས་སུ་ད་མཐའ་མ་དེ་ལ་གང་བྱས་དེ་ད་སྤྱི་ཟླ་བདུན་པ་གི་ད་ཚེས་18་19་20་དུ་སྐབས་སུ་ཨ་ནི་ད་དེ་རྙོག་དྲ་ཆགས་ཡོད་དང་རྙོག་དྲ་ག་ཆགས་ན་ད་ཆིན་ཀང་དང་དེ་འདྲ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དེ་རྒྱ་ནག་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་གསར་འགོད་པ་ད་དེ་མིང་ད་ལྟ་ཧྥུ་ག་ད་ངས་དྲན་པ་བྱས་ཧྥུ་ཞ་མ་ལི་ད་གང་ལྟར་མོ་རང་ད་ལྟ་དེ་རྒྱ་ནག་གི་ད་ང་ཚོ་དེ་ཧོང་ཀོང་ནང་ལ་ཡོད་རྒྱུ་དེ་རིགས་ཊི་ཝི་ཆགས་དེ་ཟེར་བ་ད་ལྟ་ང་ཚོ་གསར་ཁང་འགྲོ་ཟེར་བ་ད་དེ་རིགས་ ཁ་དེ་མིན་ཕི་ནིག་སི་ཊི་ཝི་ཟེར་ཅིག་ལབ་དེ་རུ་བ། འོ་དེའི་ནང་ལ་མོ་རང་ལས་ཀ་ཤུགས་ཆེ་བོ་གང་ལྟར་བྱེད་མཁན་དེ་འདྲས་ཀྱི་ད་བུ་མོ་སྐད་གྲགས་ཚ་བོ་ཞིག་འདུག་བ། གསར་འགོད་པ་རུ་བ། འོ་ཁོ་གཉིས་བར་ལ་དེ་འདྲས་ཀྱི་འབྲེལ་བ་ཡོད་པའི་དེ་འདྲས་ཀྱི་ད་གང་ལྟར་རྒྱུ་མཚན་འདྲ་ཅིག་ཨ་ནི་ཁོ་གཉིས་ཀྱི་དེ་འདྲས་ད་ཕོ་མོའི་བར་ལ་འབྲེལ་བ་བྱུང་ཅིག་ཨ་ནི་ཆིན་ཀང་ཏག་ཏག་ཏག་ཟེར་འགྲོ་གི་ཡིན་ན་ཡང་ཆིན་ཀང་ད་གོ་ས་ནས་སྤར་བ་དེ་འདྲས་ཀྱི་གནས་ད་གོ་ས་ད་དེ་ག་ཚོད་སྤར་ཡོད་པ་འདི་ཡིན་ན་ཆིན་ཀང་བརླག་འགྲོ་ཡས་ཀྱི་ད་གནད་འགག་དེ་འདྲ་རེད། གང་ལྟར་རྒྱུ་མཚན་མང་པོ་ཞིག་སྤྲད་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་དེའི་བུ་མོ་དེ་ག་རེ་བྱས་ནས་གལ་ཆེ་ཤོས་ལབ་ན། ད་དེའི་གསར་འགོད་དེ་ག་རེ་བྱས་ནས་གསར་འགོད་པ་དེ་ག་རེ་བྱས་ནས་གལ་ཆེ་ཤོས་ལབ་ན། ཨ་ནི་ད་དེ་ད་ལྟ་སྔོན་མ་ད་ཆིན་ཀང་དེ་ད་ཨ་རི་ནང་ལ་དེ་འདྲས་ཀྱི་ང་ཚོ་ག་རེ་ཟེར་དེ་རྒྱ་ནག་གི་གཞུང་ཚབ་ཅིག་ག་ད་དེའི་བུ་མོ་དེ་ཆིན་ཀང་ལ་ཞེ་པོ་ཅིག་གང་ལྟར་དེ་འདྲས་ཀྱི་ད་བཅར་འདྲི་དེ་འདྲ་མང་པོ་ཞེ་པོ་བྱས་ཡོད། ད་བཅར་འདྲི་བྱས་པ་སོང་ན་མཐའ་མ་ད་གང་ལྟར་ཁོ་གཉིས་ལ་དེ་འདྲའི་ཕོ་མོའི་གི་འབྲེལ་བ་སོགས་ཆགས་ཡོད་དེ་འདྲའི་གང་ལྟར་གནས་ཚུལ་ཐོན་གྱི་རེད་བ། ཨ་ནི་དེ་ཐོན་པ་ཚང་མ་ད་ལྟ་དེའི་གསར་འགོད་པ་དེ་ཡང་ད་གང་ལྟར་ད་སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་བཀྲམ་སྟངས་ཡང་མིན་སྤྱི་ཚོགས་དྲ་རྒྱ་ནང་པར་མང་པོ་བཀྲམ་སྟངས་ལ་བརྟེན་བྱས་ཨ་ནི་གང་ལྟར་ཁོ་གཉིས་ལ་གཅིག་བྱུང་ཡོད་དེ་འདྲའི་གང་ལྟར་ད་པའི་རྒྱུ་མཚན་སོགས་སྤྲད་བྱས་ཨ་ནི་ཆིན་ཀང་བརླག་ལ་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་ཆིན་ཀང་བརླག་ཚར་རྗེས་ལ་ཨ་ནི་འདི་གི་གསར་འགོད་པ་དེ་ཡང་བརླག་ཤག་ད་དུང་དེ་འདྲའི་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་བསྟན་གྱི་རེད་བ། ད་གང་ལྟར་ག་རེ་ཡིན་ནའང་མ་ནས་གང་ལྟར་དེ་འདྲ་གི་ཕོ་མོ་གི་འབྲེལ་བ་ཞིག་ལ་གཞིགས་བྱས་ཨ་ནི་ཆིན་ཀང་རྐུབ་བཀྱག་ནས་སྤར་བ་ལ་ཉེ་ད་དེ་ད་ཞེ་དྲག་ཟེར་ཏག་ཏག་ཟེར་གལ་བསྡད་ཀྱི་མི་འདུག་བ་རེད་བ། ཨ་ནི་ཕོ་མོ་འབྲེལ་བ་ད་ག་བ་ནས་ཡོང་གི་ཡོད་རེད། དེ་ཡིན་ན་དེ་དམིགས་བསལ་གྱི་དེ་འདྲ་ཡང་རྒྱུ་མཚན་དང་མ་སོང་ན་ཁོ་ཏག་ཏག་ཞིག་གལ་བསྡད་ཀྱི་མི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་མིན་ད་དུས་ཕྱིར་ལ་རྒྱུ་མཚན་གཅིག་དེ་སྤྲད་ཀྱི་ཡོད་རེད་བ། ད་ཡིན་ན་རྒྱུ་མཚན་ད་ཧ་མ་གོ་རྒྱུ་ཡང་མ་རྒྱུ་མཚན་ད་ད་ལྟའི་ཆ་ལ་མི་མང་པོ་ཞིག་ཚོད་དཔག་ག་རེ་བྱེད་ལབ་ན། ཨ་ནི་ད་དེ་རྒྱ་ཆེ་རྒྱ་ག་ད་ཆིན་ཀང་གི་ངོས་ནས་གང་ལྟར་ད་ཞི་ཅིན་ཕིང་ལ་གང་ལྟར་མ་དགའ་བའི་ལས་ཀ་ཞིག་རྒྱ་ཆེ་རྒྱ་བྱས་ལབ་ཀྱི་རེད། ད་མདོར་བསྡུས་བཤད་ན་སྐད་ཆ་སྡུག་ས་ནས་བཤད་ན་ཆིན་ཀང་གི་ནས་ཏིག་ཞི་ཅིན་ཕིང་ལ་གྱེན་ལོག་བྱེད་ཀྱི་བཟོ་འདྲ་ཡིན་ན་རེད། ཡང་མ་ན་ཞི་ཅིན་ཕིང་གི་དབང་ཆ་དེ་ལ་གང་ལྟར་ད་དོ་ཕོག་སྤྲད་ཀྱི་ལས་ཀ་ཞིག་ཁོ་རྒྱ་ཆེ་རྒྱ་བྱས་རེད་བ། འོ་དེ་བྱས་པར་བརྟེན་བྱས་ད་ཁོ་ལ་ད་ལྟའི་ཆར་ཉེས་པ་བཏང་ག་རེད། དེ་འདྲས་ཀྱི་ཡང་འགྲེལ་བཤད་རྒྱག་གི་རེད་བ། འོ་དེ་མ་གཏོགས་ཨ་ནི་ཕོ་མོ་གི་འབྲེལ་བ་གི་དེ་འདྲས་ཀྱི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁོ་རྦད་དེ་ད་བརླག་ག་ལ་ཉེ་དེ་ད་གལ་རྒྱུ་མཚན་ཏག་ཏག་གལ་མི་འདུག་ལ་རེད་བ། ད་ཡིན་ན་ཡང་ད་ལྟ་ཕོ་མོ་ད་འདི་ག་རེ་ཟེར་ང་ཚོ་འདི་ད་འདི་ད་ལྟ་འདི་གསར་འགོད་པ་ཡང་འདི་བུ་མོ་འདི་ཞེ་པོ་ཕྱུག་པོ་ཡིན་རྒྱུ་བཟོ་འདྲ་དང་ཡང་མ་ན་ད་ལྟ་འདི་ཆིན་ཀང་གཉིས་བར་ལ་དེ་འདྲས་ཀྱི་ད་ལྐོག་ཟ་རེ་ཟུང་དེ་འདྲས་ཀྱི་ཡང་གནས་སྟངས་ཅིག་ལ་གཞིགས་བྱས་ཡང་མོ་ཁོ་ཚོ་ཅིག་ཏག་ཏག་ཟེར་དེ་འདྲ་འདྲ་ཡིན་ན་མ་གཏོགས་གཞན་པ་གལ་དམིགས་བསལ་དེ་ཕོ་མོ་གི་འབྲེལ་བ་ད་ཟུར་ལ་ཡོང་གི་དེ་འདྲས་ཀྱི་གལ་གནད་འགག་ཆགས་མི་འདུག་བ། ད་རྡོག་རྡོག་གང་ལྟར་ག་རེ་ཡིན་ད་ལྟའི་ཆ་ལ་ད་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན་ད་རྒྱ་ཆེ་རྒྱ་གང་ལྟར་ཆིན་ཀང་གི་ངོས་ནས་གང་ལྟར་ད་དེ་འདྲས་ག་ལ་ང་ཚོ་ཡི་ད་གང་ལྟར་དམར་ཤོག་ནང་ལ་ཚོགས་པའི་ནང་ལ་གང་ལྟར་ཏག་ཏག་ཏག་ཐིམ་མ་ཐུབ་ཀྱི་ལས་ཀ་ཞིག་རྒྱ་ཆེ་རྒྱ་ཁོས་བྱས་ལབ་ཀྱི་རེད་བ། ད་དེ་ཡང་དཔེར་ན་ད་ལས་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཆིན་ཀང་ད་བརླག་སྟངས་ཀྱི་བཟོ་འདྲ་ཡིན་ན་རེད། ཡང་མ་ཆིན་ཀང་རྦད་དེ་ད་དེ་མཐོང་ཡ་མེད་ཀྱི་བཟོས་ད་ཁྱད་མཚར་པོ་ཞེ་པོ་ཆགས་ཚར་སོང་བ་རེད་བ། ཨ་ནི་དེ་ཡང་རྦད་དེ་དེ་ཚེ་གཉན་འཕྲང་བཅད་སྐབས་སུ་ད་ཁོ་བརླག་རེད་བ། འོ་དེ་ཚོ་བརླག་སྟངས་ལ་བལྟས་པ་ན་རྒྱ་ཆེ་རྒྱ་ཆིན་ཀང་གི་ལས་ཀ་ད་མ་སོང་ན་གང་ལྟར་ད་ཚབས་ཆེ་བོ་ད་ཚབས་ཆེ་བོ་དེ་གང་ལྟར་རྒྱ་ནག་ལ་དམར་ཤོག་ལ་སྤུས་གང་ལྟར་ཚབས་ཆེ་བོ་ཞེ་པོ་ཞིག་ཁོས་བྱས་ལ་རེད་བ། འོ་དེ་ལ་གཞིགས་བྱས་ནས་ཁོ་ཏག་ཏག་ཟེར་ལན་དེ་དེ་ཚོ་དེ་འདྲས་ཀྱི་ད་གང་ལྟར་དཔྱད་པ་བྱེད་མཁན་དེ་འདྲས་ཀྱི་གནས་ཚུལ་མང་པོ་ཞེ་པོ་ཞིག་ད་ལྟའི་ཆ་ལ་གང་ལྟར་ཅིག་དེ་ཡན་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་རེད། གང་ལྟར་ད་ལྟ་བར་དུ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་མ་ན་ཆབ་སྲིད་དཔྱད་པ་བྱེད་མཁན་ཚང་མ་གི་ངོས་ནས་རྒྱུ་མཚན་ཚང་མ་ཚོད་དཔག་མ་གཏོགས་དེ་གས་འབྲི་ཐུབ་ཡ་ཡོད་མ་རེད། ད་ང་ཚོ་ག་ས་འདི་ཏག་ཏག་རེད་གས་ལབ་ཐུབ་ཡ་མ། འདི་ག་རེ་ཟེར་ན་ད་ལྟ་རྒྱ་ནག་དམར་ཤོག་གི་ངོས་ནས་འདི་སྒང་ལ་འགྲེལ་བཤད་ག་རྒྱག་ཡ་མ་རེད། ཆིན་ཀང་ག་རེ་ཞིག་བརླག་རེད། ཨ་ནི་ཆིན་ཀང་གི་ཉེས་པ་ག་རེ་ག་རེ་བསགས་མེད་ཚོ་གས་ལབ་མེད་རོ། དེ་ཚང་མ་སྒོ་བརྒྱབ་ཤག་རོ་བ། འོ་དེ་འདྲ་སོང་གས་སྐུ་ཧ་གོ་ཡ་ཡོད་མ་རེད་བ། ད་སྤྱིར་བཏང་ད་ང་ཚོ་དམངས་གཙོ་གི་རྒྱལ་ཁབ་ནང་ལ་ཆ་བཞག་ན་ད་ལྟ་ང་ཚོ་ད་གཞུང་གི་དཔོན་རིགས་ཐོག་སུ་ཞིག་གང་ལྟར་ད་བརླག་འགྲོ་ཡ་སོང་ཡང་མ་ན་སུ་ཞིག་གང་ལྟར་ད་བརླག་ཡ་སོང་ད་ཡོད་དེ་འདྲ་ཡོང་ཡ་ཁག་པོ་རེད་བ། ད་གང་ལྟར་དེ་འདྲ་གི་དཔོན་རིགས་ཅིག་གང་ལྟར་གོ་ས་ནས་སྤར་བ་སོང་ན་ལམ་སང་རྒྱུ་མཚན་སྤྲད་ཀྱི་རེད་བ། རེད་བ། ད་དཔེར་ན་དེ་འདྲ་ཨ་རི་གི་སྲིད་འཛིན་ཟུར་པ་ད་ལོ་ཨ་རི་གི་སྲིད་འཛིན་ཟུར་པ་ཁྲོམ་ད་ལོ་ག་ཚད་མྱངས་ཚར་སོང་བས། དེ་ཨ་རི་གི་ཁྲིམས་ཁང་ནང་ལ་ཐེངས་མ་ག་ཚད་ཡོང་དགོས་དེ་ཙམ་ད་ལྟའི་ཆ་ལ་ད་ག་ཚད་མྱངས་དེ་རེད་བ། འོ་དེ་ནང་ད་གི་ཁོ་གསལ་པོ་གསལ་རྐྱང་ཆགས་དགོས་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ང་ཚོ་རྒྱ་གར་ནང་ད་ད་རེད། རྒྱ་གར་ད་ད་ང་ཚོ་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ར་ཧུལ་གྷན་དྷི་ཡང་སྔོན་མ་ཐེངས་མ་གཅིག་པ་དེ་གྲོས་ཚོགས་ནང་ལ་ཡོང་མ་ཆོག་པ་ད་དེ་རེད་ཟེར་བ་གང་ལྟར་ཁྲིམས་སུ་ར་འགལ་ཡོད་པའི་དེ་རེད། གང་ལྟར་རྒྱུ་མཚན་མང་པོ་སྤྲད་རེད་བ། འོ་ད་སོང་ད་དམངས་གཙོ་ནང་ལ་དེ་འདྲའི་དཀའ་ལས་དང་ཚང་མ་ཡར་བལྟས་ན་དེ་འདྲ་རྒྱ་ནག་མེད་པ་སོང་ཙང་ཨ་ནི་ང་ཚོ་ཡི་ལམ་སང་ཧ་གོ་ཡ་དེ་ད་ཧ་དེ་ཁག་པོ་ཆགས་རེད་བ། གཅིག་བྱས་ན་རྦད་དེ་མི་ཚེ་ཁོ་ན་ཧ་མ་གོ་བ་ཆགས་སྲིད། ད་དུང་བྱས་ན་རྦད་དེ་མ་ཤེས་ན་གན་ལས་མེད་བ། ད་དེ་ལ་རྦད་དེ་དེ་འདྲ་རེད་དོ་དེ་འདྲ་ཚོད་དཔག་བསམ་ན་དེ་ཞེ་བོ་དེ་རྦད་དེ་ལམ་སང་མཐིལ་རྟོལ་ཐོས་གལ་མེད་བ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ག་ད་ད་ལྟའི་ཆར་ཆིན་ཀང་བརླག་འགྲོ་ཡ་གང་ལ་རྒྱུ་མཚན་གསལ་བོ་གལ་ཡ་མ་དེ་ཡིན་ན་ད་ཐུག་ས་གཙོ་བོ་དེ་རྒྱ་རྒྱ་རྒྱ་གང་ལྟར་ཞི་ཅིན་ཕིང་གིས་གང་ལྟར་ད་རྐུབ་བཀྱག་འདི་གང་ལ་དོ་ཕོག་ཞིག་རྒྱ་རྒྱ་རྒྱ་ཁོ་སྤྲད་ལབ་རེད། ད་དེ་ཡང་རྡོག་རྡོག་ག་རེ་ངས་རྡོག་རྡོག་སྐད་ཆ་རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ན་ནིང་གི་ད་ལྟ་2022ནས་གང་ལྟར་ད་ཞི་ཅིན་ཕིང་འདི་གང་ལྟར་ད་རྒྱ་ནག་གི་དེ་རེད་སྲིད་འཛིན་དུས་ཡུན་གསུམ་པ་དེ་ཆགས་ཚར་རེད་རྗེས་ལ་གང་ལྟར་ཞི་ཅིན་ཕིང་མཉམ་དུ་ཡོང་མཁན་གྱི་ད་གང་ལྟར་ཁོ་རང་རོགས་པ་བྱེད་མཁན་དཔོན་རིགས་ཚང་མ་གང་ལྟར་ཁོ་རང་དང་ཉེ་བོ་རྒྱུ་ཚང་མ་བདམས་བཞག་འདུག་ད་ང་ཚོ་ཨིན་ཇི་སྐད་ནང་ཚང་མ་yes man yes man ལབ་སྐབས་སུ་ཞི་ཅིན་ཕིང་ག་རེ་ལབ་རྒྱུ་དེ་ལ་yes yes མ་གཏོགས་no ལབ་མཁན་ཅིག་ཡོད་མ་རེད་བ། འོ་དེ་འདྲ་གི་དཀྱིལ་མ་བདམས་རྒྱུ་ནང་གཅིག་ཆིན་ཀང་ཆགས་ཡོད་རེད་བ། ཨ་ནི་དེ་འདྲ་གི་མི་གལ་ཆེ་བོ་ཨ་ནི་དེ་འདྲ་གི་མི་དཔེ་དེ་མཐོང་བ་རྒྱུ་དེ་འདྲ་གི་མི་ཡིད་ཆེས་ཆེས་ད་ལྟའི་ཆ་ལ་གློ་བུར་དུ་བརླག་འགྲོའི་སྐབས་སུ་ད་རྒྱ་ཆེ་ཆེ་ཁོ་ཡི་གང་ལྟར་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་བོ་སི་ལ་ཁོ་ཡི་ཏག་ཏག་ཅིག་ ཏག་ཏག་ཅིག་ལྟ་བ་ཉིད་བསྡད་མ་གང་ལྟར་རྡོག་རྡོག་བྱས་ན་གང་ལྟར་ཕའི་སྦྱིན་བདག་གི་གང་ལྟར་སྦྱིན་བདག་གི་ལས་ཀ་ཞིག་རྩ་བ་ཉིད་ཁོས་ཏག་ཏག་བྱེད་ཐུབ་ཡོད་མ་རེད་བ། འོ་དེ་ལ་བརྟེན་བྱས་ཨ་ནི་ཁོ་ད་ལྟའི་ཆ་ལ་ད་མེད་པ་ཆགས་རྒྱུ་རེད་བ་ཅིག་གང་ལྟར་ཆགས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ཆིན་ཀང་དེ་ད་གོ་ས་ནས་ཕབ་ཡོད་ན་ཡང་ད་ལྟའི་ཆ་རྒྱ་ནག་ག་རེ་སྤྲད་སོང་ན་ཨ་ནི་ཆིན་ཀང་དེ་མུ་མཐུད་དེ་ད་རྒྱ་ནག་གི་དེ་རིང་ང་ཚོ་སི་ཊེཊ་ཀའུན་སི་ལར་གི་དེ་རིང་གི་ད་གང་ལྟར་གོ་ས་སོགས་ཁོ་ལ་ཡོད་པའི་གང་ལྟར་འགྲེལ་བཤད་རྒྱག་གི་རེད་བ། ད་ཡིན་ན་ད་ལྟ་སི་ཊེཊ་ཀའུན་སི་ལར་དེ་གོ་ས་ག་རེ་ཡིན་མིན་དང་ཡང་མིན་ན་ད་ཁོ་ད་ལྟ་ག་བ་ཡིན་མིན་ཡང་ཞེ་དྲག་གསལ་བོ་ཞིག་གང་ཡང་ཡོད་མ་རེད་བ། འོ་དེ་འདྲ་སོང་ད་སྤྱིར་བཏང་དེ་ད་ང་ཚོ་ད་རུང་ཆིན་ཀང་གི་གནས་ཚུལ་ཚོའི་སྐོར་ལ་ཨ་ནི་ད་རུང་ཡང་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་ད་ད་ལྟའི་ཆ་ལ་ཡང་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་འགྲེལ་བཤད་ག་རྒྱག་ལབ་ན་ཨ་ནི་ད་དེ་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ལྟ་ཆིན་ཀང་འདྲ་བོ་ཆ་བཞག་ན་རྦད་དེ་ལོ་གཞོན་གཞོན་ཞེ་པོ་ཡིན་པ་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ཁོ་ཡི་རྦད་དེ་ད་ལྟ་རྒྱ་ནག་དམར་ཤོག་གི་ནང་ལ་རྐུབ་བཀྱག་ཟིན་ཏེ་གོ་ས་ཟིན་ནོ་དེ་དཔེ་མགྱོགས་པོ་ཞེ་པོ་སླེབས་སོང་རྦད་དེ་རེད་བ། འོ་དེ་ལ་བརྟེན་བྱས་ཨ་ནི་རྒྱ་དམར་ཤོག་གི་ནང་ལ་དེ་འདྲ་གི་ད་དཔོན་རིགས་མང་པོ་ཞེ་པོ་ཞིག་ཁོ་ལ་ཕྲག་དོག་ཟེར་ཁོ་ལ་མ་དགའ་བ་དེ་འདྲ་བརྟེན་བྱས་ད་གང་ལྟར་ཁོ་ལ་ད་ལས་ཀྱི་དཀའ་ངལ་དེ་འཕྲད་ལབ་མཁན་དེ་འདྲའི་ག་ད་ད། འགྲེལ་བཤད་རྒྱག་མཁན་ཡོང་གི་རེད་བ། ད་གང་ལྟར་ག་རེ་ཡིན་མ་ག་ད་ད་ལྟའི་ཆ་ལ་བསམ་ཚུལ་སོགས་དང་རྒྱུ་མཚན་མང་པོ་སྤྲད་མཁན་ཡོང་གི་འདུག་བ། ད་དེ་དངོས་གནས་སུ་ག་རེ་ཡིན་མིན་ད་རུང་ད་ལྟ་ང་ཚོ་ད་རྗེས་ལ་ལྟ་ཡ་ཆ་རྗེས་ལ་ལྟ་ཡ་དང་ག་ད་རྒྱ་ནག་དམར་ཤོག་གི་ད་དེ་རྒྱུ་མཚན་དེ་ཡང་རྦད་དེ་ཕྱིར་བསྒྲགས་སོགས་ལ་བྱས་ན་དེ་དེ་ཧ་གོ་ཡ་ར་ཆགས་བསྡད་འདུག་བ། དེ་ད་ལྟ་དེ་ང་ཚོ་མཐའ་མ་ད་ལྟ་ང་ཚོ་ད་ལས་ད་ལྟ་ཆིན་ཀང་བརླག་ཡ་དང་འབྲེལ་བའི་ཐོག་ནས་ད་ང་ཚོ་ཏིག་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་ཡང་མ་དེ་རིགས་ཀྱི་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་ད་ལས་ད་ལྟ་ཆིན་ཀང་བརླག་ཡ་དང་འབྲེལ་བའི་ཐོག་ནས་ད་ད་ལྟ་རྒྱ་ནག་གི་མིང་དེ་ཕར་ད་ད་ལྟ་ང་ཚོ་ཕྱི་ཕྱོགས་ལ་ད་ལྟ་སྟངས་ག་འདྲ་ཆགས་ཡང་མ་ཕྱིའི་རྒྱལ་ཁབ་ཀྱི་རྒྱ་ནག་གི་ད་དམར་ཤོག་གི་དེ་རིགས་ཀྱི་དབང་ཆ་ལ་ལྟ་སྟངས་ག་རེ་འདྲ་ཞིག་ཡོང་གི་རེད་ལབ་མཁན་དེ་གང་དེ་འདྲ་གི་ད་ཕའི་ཁ་ས་ཁོང་ཚོ་གི་ད་ལྟ་སྟངས་སུ་ཁ་ཤས་ཡོང་གི་རེད་བ། འོ་དེ་གང་ལ་ང་ཚོ་དེ་ཐུང་ཐུང་ཅིག་ད་མཐའ་མ་དེ་ལ་གོ་ཚན་ཟིན་འདུག་བ། ད་དེ་ཡང་ད་ལས་ད་ལྟ་ང་ཚོ་རྒྱ་ནག་གི་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་ཆིན་ཀང་བརླག་འགྲོ་ཡ་འདྲ་བོ་དེ་ད་ད་ལས་ད་ལྟ་ཞི་ཅིན་ཕིང་ད་ལྟ་རྒྱ་ནག་གི་སྲིད་འཛིན་ཐེངས་གསུམ་པ་ཆགས་པ་ནས་བཟུང་རྗེས་འགྱུར་བ་གལ་ཆེ་ཤོས་ཨ་ནི་ད་ག་ལ་ང་ཚོ་གི་འཕོ་འགྱུར་ཤུགས་ཆེ་ཤོས་ད་ལས་ཆགས་རེད་བ། འོ་ད་ག་རང་གི་ད་དཔེར་ན་ད་ངོ་ཐོག་ད་ཆིན་ཀང་བརླག་ད་ཆིན་ཀང་ཚབ་ལ་དེ་འདྲ་གི་ད་ཝང་ཡི་སྒོ་ནས་བདམས་པའི་དེ་འདྲ་གི་གནས་ཚུལ་ཐོན་པའི་སྐབས་སུ། རྒྱལ་སྤྱིའི་གསར་ཁང་མང་པོ་ཞེ་པོ་ཞིག་ནང་breaking news ལ་breaking news ལ་ནི་དཔེ་དེ་གསར་འགྱུར་ཛ་དྲག་དེ་འདྲ་གི་ད་ཞེ་པོ་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲ་སོང་ད་དང་པོ་དེ་ལ་གལ་ཆེ་བོ་ཅིག་དེ་ཆགས་རེད་བ། ཨ་ནི་ད་དེ་ཉིན་སྤྱི་བཏང་ད་རེས་ཆིན་ཀང་བརླག་ཡ་འདྲ་བོ་དེ་ད་ང་ཚོ་རྒྱལ་ཁབ་གཞན་པ་དང་ཆ་བཞག་ན་དེ་ཞེ་པོ་ངོ་ཚ་བོ་རེད་ལ། ད་དེ་བཞིན་གནས་ཚུལ་ཞིབ་པ་དེ་ལབ་ན་རེད་བ། ད་རྒྱལ་ཁབ་གཞན་པ་དཔེར་ན་ང་ཚོ་རྒྱ་གར་ད་ལྟ་ཨ་རི་ད་དམངས་གཙོ་རྒྱལ་ཁབ་ཤོར་ན་དེ་དཔེ་དེ་ཞེ་པོ་ངོ་ཚ་བོ་ཞེ་པོ་ཅིག་ཆགས་ལ། ད་རྡོག་རྡོག་བཤད་ན་ཆིན་ཀང་བརླག་འགྲོ་ཡ་དང་དཔེ་དེ་ཆིན་ཀང་བརླག་ཡ་དང་འགྲེལ་བཤད་གང་ཡང་མི་འདུག་དེ་དཔེ་ངོ་ཚ་བོ་རེད་བ། ཡིན་ན་རྒྱ་ནག་འདྲ་བོ་ཆ་བཞག་ན་ད་དེ་ཁོང་ཚོ་གི་ཞེ་དྲག་ཞེ་དྲག་ཁ་ལོ་ད་དེ་ལ་ཞེ་དྲག་ཞེ་དྲག་ཁོང་ཚོ་གི་མཐོང་བྱེད་མ་ཁོང་ཚོ་གི་དེ་ཨིན་ཇི་སྐད་དུ་ཁེར་བྱེད་མ་ལ། ད་དེ་ཞེ་དྲག་ཞེ་དྲག་གལ་ཆེ་རྒྱ་ནག་གལ་བརྩི་མ་ལ། ད་རྡོག་རྡོག་བཤད་ན་དེ་ག་ལ་ཟེར་ན་རྒྱ་ནག་འདྲ་བོ་ནང་ལ་ཆ་བཞག་པ་ན། ཕྱིའི་ཉག་རྒྱལ་ཁབ་མཉམ་དུ་འབྲེལ་བ་བྱས་དེ་ལས་དམར་ཤོག་ཁོ་རང་གི་དབང་ཆ་དེ་གལ་ཆེ་བརྩི་གི་ལ། ད་རྡོག་རྡོག་བཤད་ན་ཕྱིའི་རྒྱལ་ཁབ་ཀྱི་ལྟ་སྟངས་ག་རེ་དང་ཕྱིའི་རྒྱལ་ཁབ་ཀྱི་རྒྱ་ནག་ལ་ག་རེ་ལྟ་གི་ཡིན་ན་འདི་ཁོང་ཚོ་གི་ཞེ་དྲག་ཞེ་དྲག་ཡ་ཞིག་མ་རེད་བ། ཨ་ནི་དེ་ལས་གལ་ཆེ་དེ་རྒྱ་ནག་དམར་ཤོག་ཁོ་རང་གི་དབང་ཆ་དེ་ག་འདྲ་ཟིན་གི་འདུག་ཨ་ནི་དབང་ཆ་དེ་མུ་མཐུད་ག་འདྲ་འགྲོ་ཡ་གང་ལ་ཁོང་ཚོ་གི་དོ་སྣང་དེ་མང་ཆེ་རེད་བ། འོ་དེ་འདྲ་ཞིག་བྱས་ཨ་ནི་ད་ལས་དེ་འདྲ་ཆིན་ཀང་བརླག་འགྲོ་ཡ་སོ་ར་ཡིན་ནའང་རེད། ཡང་ཆིན་ཀང་བརླག་འགྲོ་ཡ་གང་ལ་རྒྱུ་མཚན་སྤྲད་མ་ཐུབ་དུས་གང་ལ་ཁོང་ཚོ་གི་ཞེ་དྲག་ཡ་མེད་སྟངས་ཁོང་ཚོ་ཞེ་དྲག་ཡ་ཞིག་བྱེད་མ་ལ། ད་དེ་ག་རེ་ཡིན་ན་མ་ན་ག་འདྲ་རེད་བ། དེ་རྡོག་གི་རྡོག་རྡོག་ཤུགས་ལ་གང་ལྟར། རྒྱ་ནག་དམར་ཤོག་ཁོ་རང་གི་དབང་ཆ་དེ་དང་ཁོ་རང་གི་ད་ཕའི་སྟངས་འཛིན་དེ་མུ་མཐུད་བྱེད་ཐུབ་པ་ན་ནི་ཁོ་རང་ཚོ་ག་རེ་ན་བྱེད་ཀྱི་རེད་ལབ་ནས་དེ་འདྲ་གི་ད་ཕའི་བསམ་ཚུལ་ཞིག་ནས་དེ་རེད། ཡང་མཁས་དབང་སོགས་དང་དེ་རེད། ད་ཉམས་ཞིབ་པ་ཁ་ཤས་ཤིག་ཡོང་དེ་རེད་བ། ཨ་ནི་ད་དེ་ཉམས་ཡང་ད་ཁ་ཤས་ཀྱི་ད་ང་ཚོ་འགྲེལ་བཤད་ག་རེ་བྱས་ལབ་ན། ཨ་ནི་ད་དེ་གང་ལྟར་ད་དེ་ཕྱི་ལ་དངོས་གནས་ཚུལ་གྱི་རྒྱ་ནག་གི་ད་ལྟ་ཞི་ཅིན་ཕིང་གི་ངོས་ནས་ད་དངོས་གནས་ཚུལ་རྒྱ་ནག་ནང་ལ་གང་ལྟར་ཕའི་དབང་ཆ་དེ་ག་འདྲ་བདག་བཟུང་བྱས། ཡང་མིན་ན་དབང་ཆ་དེ་ག་ཚད་ཀྱི་སྟངས་འཛིན་བྱས་ད་ལས་གསལ་བོ་ཟེར་ཀྱང་བསྟན་ལ། ད་དེ་ཤུགས་ལ་རྡོག་བཤད་ན་ཨ་ནི་དེ་འདྲ་གི་དཔོན་རིགས་གལ་ཆེ་བོ། ཡང་མ་དེ་འདྲ་གི་གོ་ས་མཐོ་མི་ཅིག་རྦད་དེ་མཐོང་བ་མི་བརླག་རོགས་བ། ཨ་བརླག་ས་མ་ཟད་དེ་གང་ལ་རྒྱུ་མཚན་སྤྲད་སོང་དེ་གང་བརླག་ག་རེ་བརླག་ཡ་ལ་རྦད་དེ་ཚིག་ཅིག་ལབ་ཀྱི་མི་འདུག་རོགས་བ། འོ་དེ་གི་ཤུགས་ལ་ད་རྒྱ་ནག་གི་མི་མང་སོ་ར་ཡིན་ནམ་སྤྱིར་བཏང་གི་མི་ཚོ་ད་ད་ག་ཟེར་རེད་ལ། ད་དེ་འདྲ་གི་དཔོན་རིགས་གལ་ཆེ་བརླག་འགྲོ་སྐབས་སུ་གི་ཡ་མེད་སོ་ར་ད་ག་དེ་གི་སྐབས་སུ་ཨ་ནི་ད་འོག་ལ་དེ་ཉིད་དུ་ས་འོག་གི་འབུ་སྲིན་རེད་ལ། གལ་ཀུ་ཁེར་སོ་ར་བྱེད་ཀྱི་མ་ལ་ནི་དེ་འདྲ་གི་ད་རྒྱུ་མཚན་ཞིག་ཡོང་དེ། ད་དུང་ཤོད་ན་ད་སྤྱིར་བཏང་ང་ཚོ་དཔེར་ན་རྒྱ་གར་འགྲོ་ཆ་ན་དེ་འདྲ་གི་མི་རྒྱ་ནག་རྒྱ་གར་ཕྱི་སྲིད་བློན་ཆེན་བརླག་ཤག་ལ་ད་རྒྱ་གར་མི་མང་ག་བ་ཁ་ལ་ཉན་གི་རེད་བ། འོ་དེ་ནང་ལྟར་གི་གང་ལྟར་ད་རྒྱ་ནག་གི་ནང་ལ་ད་དེ་འདྲ་གི་དཔོན་རིགས་གལ་ཆེ་བ་སོང་ད་དུང་ནམ་རྒྱུན་ལས་འགྲོ་དེའི་སྐབས་སུ་ད་དེ་གི་གང་ལྟར་ད་དེ་ཆ་ལ་ཞི་ཅིན་ཕིང་གི་དབང་ཆ་ག་ཚད་བདག་བཟུང་བྱས་ཡོད་དེ་གསལ་བོ་གསལ་རྐྱང་བྱས་ལ་དེ་འདྲ་གི་རྒྱུ་མཚན་ཅིག་སྤྲད་མཁན་ཡོང་དེ་རེད་བ། ཨ་ནི་ད་མཐའ་མ་ད་ང་ཚོ་ག་རེ་དགོས་ཚུལ་ལ་འཇམ། འོ་ད་ཕལ་ཆེར་དེ་རིང་ད་ང་ཚོ་ད་གནས་ཚུལ་དབྱེ་ཞིབ་པ་ཚོ་ངོས་ནས་ད་དེ་འདྲ་གི་ད་གནས་སྟངས་སུ་ལ་ཅིག་གང་ལྟར་འགྲེལ་བཤད་ཅིག་བརྒྱབ་བསྡད་རེད་བ། ཨ་ནི་ད་དེ་ཡང་དེ་རིང་ཕལ་ཆེར་ད་ང་ཚོ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཟུར་པ་ད་ཁ་ས་ད་རྒྱ་ནག་གི་ཕྱི་སྲིད་བློན་ཆིན་ཀང་བརླག་ཡ་དང་འབྲེལ་ཡོད་དོན་ད་དེ་རིང་དེ་འདྲ་ར་བ་ཅིག་ཆགས་བསྡད་རེད་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་རེ་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ད་ནི་ཚང་མས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།